ཧེ་ལོ། ཨོ་ཡ། བྱས་ཙང་ད། ཨ་ནི་དེ་ནས་དེ་རིང་མཁན་རིན་པོ་ཆེ་གིས་བཀའ་གནང་བ་ནང་བཞིན། དེ་མཁན་རིན་པོ་ཆེ་དང་དེ་ནས་ཕྱག་མཛོད་ལ་ད་ག་ནང་བཞིན་གྱི་ད་སྣེ་མོ་ལས་འཛིན་པ་དང་ད་ག་ནང་བཞིན་གྱི་དགོན་པའི་ད་དགེ་འདུན་པ་འདིར་ཕེབས་པ་ཚང་མ་ལ། ཐོག་མ་དེ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དེ་ནས་ཁ་སང་ང་ཚོ་ད་ཉི་མ་གཉིས་ཙམ་ཅིག་མཉམ་དུ་རུག་རུག་བྱས་ནས་ཅིག་དོ་སྣང་བྱས་རོགས་དང་སློབ་སྦྱོང་བྱས་མང་པོ་ཅིག་བྱུང་ཡོད་རེད། ད་དེ་རིང་ང་དམིགས་བསལ་ཞེ་པོ་ཅིག་བཤད་ཡས་ཟེར་ད་གང་ཡང་མེད་དེ། ཡིན་ན་ཡང་། དངུལ་ཆུ་ཐོགས་མེད་བཟང་པོས་རྒྱལ་སྲས་ལག་ལེན་སོ་བདུན་མའི་མགོ་ད་ག་རང་ལ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ་ཟེར་འདུག་ག། ད་འདི་ག་རེ་གསུང་གི་རེད་ཟེར་ན། ང་ཚོ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རྐྱང་རྐྱང་ཞིག་རེད། ད་བདེ་བ་ལ་ཆ་བཞག་པ་ཡིན་ན་ག་ཚོད་མང་ན་ཡག་ག། སྡུག་བསྔལ་ཡིན་ན་སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མེད་ཞིང་། གཞན་བདེ་དགའ་བ་སྐྱེད་པར་བྱིན་གྱིས་རློབས་གསུངས་པ་ནང་བཞིན། ཁོ་སྡུག་བསྔལ་ཡིན་ན་ཕྲ་མོ་ཙམ་ཀྱང་མི་འདོད་ཀྱི། བདེ་བ་ཡིན་ན་ད་རྦད་དེ་གང་རྒྱ་ཆེ་ཆེ་དང་ཏན་ཏན་ཅིག་དགོས་ཀྱི་ཡོད་རེད་པ། དེ་མིའི་རང་བཞིན་ལ་འདུག་ག། རང་བཞིན་ལ་དེ་འདྲས་ཅིག་བདེ་བ་གཏན་གྱི་བདེ་བ་ཅིག་འདོད་ཡས་ཅིག་དང་སྡུག་བསྔལ་མི་འདོད་པ་ཅིག་ཡོད་རེད་དེ། ཡིན་ན་ཡང་འདོད་པ་དང་ལག་ལེན་ཕྱིན་ཅི་ལོག་ནས། རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་ནང་གསུངས་པ་ནང་བཞིན། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་གསུངས་འདུག་བ། སྡུག་བསྔལ་འདོར་འདོད་སེམས་ཡོད་ཟེར། སྡུག་བསྔལ་དེ་མེད་པ་དགོས་འདུག་བསམ་གྱི་ཡོད་རེད་དེ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་ཨ་ནི་བྱེད་དེ་ག་རེ་བྱེད་ཀྱི་རེད་ཟེར་ན། སྡུག་བསྔལ་ཉིད་ལ་མངོན་པར་ཕྱོགས། སྡུག་བསྔལ་གྱི་རྒྱུ་ད་ཁྲ་ཁྲ་ཟིང་ཟིང་ག་རེ་ཡིན་ན་དེ་འདྲའི་ཁོ་རང་རྗེས་ལ་གནས་སྐབས་ཀྱི་རེད་བ། གཅིག་གི་དབང་པོ་ལྔའི་གི་ཚིམ་པ་ཁོ་རང་རྗེས་ལ་རྒྱུག་ནས་ཨ་ནི་དེ་སྔ་སྡུག་བསྔལ་རྫོགས་ཡས་མེད་པ་ཅིག་ཡོང་བསྡད་ཀྱི་འདུག་བ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་ནང་བཞིན་དེང་སང་ད་དུང་གསལ་རུ་འགྲོ་གི་འདུག་བ། ཕྱི་དངོས་པོའི་གི་ཁྲ་ཁྲ་ཟིང་ཟིང་དེ་ཡར་རྒྱས་ཞེ་པོ་ཅིག་ཕྱིན་དུས། ཨ་ནི་མི་ཚང་མ་ད་དེང་སང་དངོས་གནས་བྱས་ན། སྔ་མ་ང་ཚོའི་སྐབས་ལ་ཡིན་ན་དངོས་གནས་བྱས་ན་བྲེལ་བ་བྱེད་དགོས་ཡ་རེད་ཅིག་ཡོད་རེད། གནའ་སྔ་མོའི་སྐབས་ལ་ཡིན་ན། མོ་ཊ་ཡོད་མ་རེད། གནམ་གྲུ་ཡོད་མ་རེད། ད་རྐང་པའི་སྒང་ལ་རྒྱུག་དགོས་དུས་བྲེལ་བ་བྱེད་དགོས་ཡ་རེད་ཅིག་ཡོད་རེད་བ། དེ་དུས་བྲེལ་བ་ཞེ་དྲག་ཡོད་མ་རེད་དེ་དུས། ད་དེང་སང་དངོས་གནས་བྱས་ན་གནམ་གྲུ་ཡོད་རེད། མོ་ཊ་ཡོད་རེད། འདྲ་མི་འདྲ་ཡོད་དུས་ད་ག་ལེ་ག་ལེ་འགྲོ་ནས་འགྲིག་གིན་འདྲ་ཞིག་འདུག་བ། ཡིན་ན་ཡང་དེ་མི་འདུག་བ། དེང་སང་མི་མང་ཆེ་I am busy ཟེར་བ་ཞིག་འདུག་བ། ང་བྲེལ་བ་ཞེ་པོ་ཡོད་ཟེར། དེ་བྲེལ་བ་ཡོད་པ་ཙམ་གྱིས་གལ་ཆེན་པོ་གང་ཡང་མ་རེད་བ། ཁོ་ང་ཚོ་འདི་སྦྲང་རྩི་ཟ་མཁན་སྦྲང་མ་དེ་ཚོ་བི་ཟི་རེད་རྟག་པར་རེད། ཡིན་ན་ཞེ་པོ་ཞེ་པོ་ཅིག་འཇོན་བཞག་ཡིན་ཟེར་མཁན་མི་འདུག་བ། འདི་འདྲ་བོ་རེ་ཞིག་རེད། དེང་སང་ང་ཚོ་རྦད་དེ་དོན་དག་ཞེ་དྲག་མེད་མཁན་ཅིག་ལ་བྲེལ་བ་ཞེ་པོ་ཅིག་བྱེད། དོན་དག་ཡོད་མཁན་ཅིག་ལ་བྲེལ་བ་བྱེད་མ་ཐུབ་པ་བྱེད། དོན་དག་ཡོད་མཁན་ཅིག་ཡིན་ན་དེ་ལ་བྲེལ་བ་བྱེད་དགོས་རེད་ཟེར་ཡོད་རེད་དཔེ་ཆ་ནང་ལ། དཔེར་ན་མདོ་སྡེ་རྒྱན་གྱི་ནང་ལ་འདུག་བ། མགོ་ལ་སེམས་ཅན་ཁུར་ཆེན་ཁུར་བ་ཡི། སེམས་པ་ཕྱོགས་ནས་དལ་གྱིས་འགྲོ་མི་མཛེས་ཟེར། སོ་སོའི་མགོའི་སྒང་ལ་སེམས་ཅན་གྱིས་སེམས་ཅན་ཚང་མ་ལ་ཕན་པ་དང་བདེ་བ་སྒྲུབ་མཁན་ཟེར་ནས་རྡོག་ཁྲེས་འཁྱེར་བསྡད་མཁན་དེ་གི་བྱང་ཆུབ་སེམས་དཔའ་དེ་ཚོ་དལ་གྱིས་འགྲོ་མི་མཛེས་ཟེར། ག་ལེ་ག་ལེ་འགྲོ་བསྡད་ན་མཛེས་པོ་ཡོད་མ་རེད། ཏོག་ཙམ་ཅིག་ད་ཨིན་ཇི་སྐད་མ་གསུངས་ན་ཨེག་ཊིབ་བྱེད་དགོས་རེད་གསུང་གི་འདུག་བ། དཔེ་ཆ་འདི་ཡོད་རེད། ད་ཡག་ག་ལ་ང་ཚོས་བྲེལ་བ་བྱེད་དགོས་རེད། ད་སྡུག་ག་ལ་བྲེལ་བ་བྱེད་ན་ད་སྡུག་གྱོང་རང་རེད། རྒྱུག་རྒྱུག་ནས། རེད་བ། ཤ་གཅིག་རྐང་པ་ཚ་རོགས་དང་ཇོ་ལགས་སྐུ་ཐང་ཉལ་རོགས་ཟེར་ཞོར་འདི་ནང་བཞིན་རེད་མ་གཏོགས་ཕན་ཐོགས་གང་ཡང་ཡོད་མ་རེད། འོ་དེ་འདྲ་བྱེད་དུས་ད་དོན་དག་གི་སྙིང་པོ་ག་རེ་ཟེར་དགོས་ཟེར་ན། ཡག་པོ་ཅིག་ཕྱག་དཔེ་གཟིགས་དུས་ཡག་པོ་ཅིག་དགོངས་པ་བཞེས་ནས། བདེ་བ་གཏན་གྱི་བདེ་བ་ཅིག་འདུག་འདུག་མི་འདུག་སོ་སོ་བསམ་བློ་ཅིག་བཏང་། གཏན་གྱི་བདེ་བ་ཅིག་འདུག་གི་ཡོད་ན་ཨ་ནི་གཏན་གྱི་བདེ་བ་དེ་གཙོ་བོ་ག་ནས་ཡོང་ས་རེད་ཅིག་བསམ་བློ་བཏང་དང་། ཕྱི་ལོགས་ཀྱི་དངུལ་དང་མིང་དང་གོ་ས་དེ་ཚོ་ནས་ཡོང་ས་རེད་མ་རེད། དེ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ད་གསལ་བོ་ཞེ་དྲག་རེད། ཡོང་གི་ཡོད་མ་རེད། ག་ཚད་ཟེར་རྒྱུ་ཆེ་ཡ་དང་ག་ཚད་ཟེར་ཅིག་མིང་ཆེ་ཡ་ཡོད་ནའི་ཕྲག་དོག་དང་འགྲན་སེམས་གང་ལ་ཚ་འདུག་བ། ཨ་ནི། རེད་བ། མཐོ་ལ་འགྲན་སེམས། མཐོ་ལ་ཕྲག་དོག་མཉམ་ལ་འགྲན་སེམས། དམའ་ལ་ཐུབ་ཚོད། འོ་དེ་འདྲའི་སྒང་ནས་འགྲོ་བསྡད་ཅིག་ད་འཛམ་བུ་གླིང་ད་གསལ་བོ་ཞེ་པོ་རེད་འདུག་བ། དེ་འདྲ་བྱེད་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་ཟེར་དགོས་རེད། ད་ལྟ་ལག་ལེན་སོ་བདུན་མའི་ནང་ལ་ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས་ཟེར་དུས། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། གཏན་གྱི་བདེ་སྐྱིད་ཀྱི་གོ་འཕང་ཅིག་རེད། གཏན་གྱི་བདེ་སྐྱིད་གོ་འཕང་ཅིག་ཡིན་དུས་ད་དེ་འདྲའི་གི་གོ་འཕང་ཅིག་ཐོབ་ན། ཨེ་ནི་གནས་སྐབས་ཀྱི་ཕན་པ་དང་། གནས་སྐབས་ཀྱི་ག་རེ་དགོས་ཀྱི་ཡོད་ན་དེ་ཕན་པ་དེ་སྒྲུབ་ཐུབ་ཡས་ཅིག་དང་མཐར་ཐུག་གི་བདེ་བ་སྒྲུབ་ཐུབ་ཡས་ཅིག་ཡོང་གི་ཡོད་རེད། དེ་འདྲ་ཡོང་ས་དེ་ད་གཙོ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དང་དེ་ཚོ་ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས་ཟེར། དེ་འདྲའི་གི་གནས་སྐབས་ཀྱི་ཕན་པ་དང་མཐར་ཐུག་གི་བདེ་བ་དེ་ཚོ་ཚང་མ་སངས་རྒྱས་ཁོ་རང་ལ་ཡིན་ན་ཡོད་པ། ང་ཚོ་ལ་ཡིན་ན་ཡང་གནས་སྐབས་ཀྱི་ཕན་པ་དང་མཐར་ཐུག་གི་བདེ་བ་འབྱུང་ཁུངས་བསྟན་ཐུབ་མཁན་དེ་འདྲའི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་ང་ཚོ་གསུང་བསྡད་ཡས་དེ་ག་འདྲས་བྱུང་བ་རེད་ཟེར་ན། ཁོ་རྒྱུ་མེད་པ་དང་རྐྱེན་མེད་པར་དཀའ་ལས་མ་བརྒྱབ་བྱས་ནས་དེ་ག་ས་སངས་རྒྱས་ཟེར་གྱི་ཆགས་མ་རེད། དཔེར་ན་ང་ཚོ་ནང་ཆོས་ནང་ལ་འཇིག་རྟེན་བཀོད་པ་པོ་གོཌ་ཟེར་དེ་ཁས་ལེན་གྱི་ཡོད་མ་རེད་བ། ག་རེ་ཟེར་ན། འཇིག་རྟེན་བཀོད་པ་པོ་དཀོན་མཆོག་གོཌ་ཟེར་མཁན་དེ་རྒྱུ་མེད་པ་རྐྱེན་མེད་པ་དེ་འདྲས་བྱུང་ན་ད་ནི། ཁོ་གཅིག་པུ་རྒྱུ་མེད་པ་རྐྱེན་མེད་པ་ལ་བྱུང་། ང་ཚོ་ཚང་མ་རྒྱུ་དང་རྐྱེན་ལ་ལྟོས་དགོས་ན་དེ། ག་རེ་ཟེར་དགོས་རེད། དེ་རིགས་པ་འགྲོ་གི་མི་འདུག་བ། བྱས་ཙང་འདི་ཁས་ལེན་གྱི་ཡོད་མ་རེད་བ། མེད་པ་ཡིན་ཙང་ང་རང་ཚོ་གི་མཐར་ཐུག་གི་སྐྱབས་གནས་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་། ཕན་བདེ་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ། དམ་པའི་གི་ཆོས་སྒྲུབ་ཚེ་དུས་དམ་པའི་གི་ཆོས་ཉམས་ལེན་བྱེད་པ་ལ་བརྟེན་ནས་བྱུང་བ་རེད་གསུང་གི་འདུག་བ། ད་དམ་པའི་ཆོས་ཉམས་ལེན་བྱེད་པ་ལ་ཟེར་དུས་ཉམས་ལེན་བྱེད་པ་ལ། རེད་བ། ཉམས་ལེན་བྱེད་ལུགས་ཤེས་དགོས་རེད་བ། ཉམས་ལེན་བྱེད་ལུགས་ཤེས་དགོས་ཡོད་ཙང་ཨེ་ནི་ཆོས་ལ་ཐོས་བསམ་བྱེད་དགོས་ཀྱི་ཡོད་རེད། ཐོས་དགོས་ཀྱི་ཡོད་རེད། བསམ་དགོས་ཀྱི་ཡོད་རེད། ཨེ་ནི་མཐའ་མ་དེ་ལ་ད་སྒྲུབ་ཟེར་ན་སྒོམ་དགོས་ཀྱི་ཡོད་རེད། ཐོས་བསམ་སྒོམ་གསུམ་ཟེར་ང་ཚོ་ཡང་སེ་བཤད་ཀྱི་ཡོད་བ། དེ་གསུམ་ཀ་དགོས་ཡའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན་དཔེ་ཅིག་བཞག་པ་ཡིན་ན། མི་གཅིག་ཁ་ཞེ་པོ་ཅིག་སྐོམ་གྱི་ཡོད་ན། ཆུ་ག་པར་ཡོད་ཁོའི་རྩ་ནས་ཧ་གོ་གི་མེད་ན། ཨེ་ནི་ཆུ་ག་པར་ཡོད་མེད་འདི་མི་གཅིག་གི་རྩ་ནས་ཐོས་དགོས་རེད་དང་པོ། ང་ཁ་ཞེ་པོ་ཅིག་སྐོམ་གྱི་འདུག་རྒན་ལགས་ད་ཆུ་ག་ནས་རག་གི་རེད་ལབ་སོང་ན། དེ་ནས་དེ་གཞན་དག་དེ་གི་རྒྱུས་ཡོད་མཁན་མི་དེ་གིས་ད་ཆུ་དེ་དེ་ནས་ཕར་ཀི་ལོ་མི་ཊར་2་ས་ཆ་ལ་ཆུ་ཡོད་རེད་ལབ་སོང་ན། ད་དེ་ཡག་པོ་བྱུང་སོང་ང་། ཆུ་ག་པར་ཡོད་མེད་ཧ་གོ་སོང་ང་། དེ་ཙམ་གྱིས་གི་ཁ་སྐོམ་སོང་རེད་པས། ད་ཆུ་ག་པར་ཡོད་མེད་དེ་ཧ་གོ་སོང་། ད་ང་ཁ་སྐོམ་གི་མི་འདུག་ཟེར། ཟེར་གི་མ་རེད་བ། རེད་བ། ད་ལྟ་ཆུ་འཐུང་ཡོད་མ་རེད་བ། ཡིན་ན་ཐོས་པ་དེ་ཕན་ཐོགས་བྱུང་སོང་བ། ཆུ་ག་པར་ཡོད་མེད་ཧ་གོ་སོང་བ། ད་ཧ་གོ་བ་དེ་ཙམ་མ་ཡིན་པ་བྱས་ད་དེ་ནས་ཀི་ལོ་མི་ཊར་2་མོ་ཊ་ཡོད་ན་མོ་ཊ་ནང་ལ་རྒྱུག་མོ་ཊ་མེད་ན་དེ་རྒྱ་ར་ནམ་བར་བ་སི་ལབ་དགོས་རེད། ངས་རྩེད་མོ་རྩེ་ནས་རྐང་པ་གཉིས་དེ་ལ་རྒྱ་ར་ནམ་བར་བ་སི་ལབ་དགོས་རེད། རྐང་པ་གཉིས་དེ་གོམ་པ་བརྒྱབ་ནས་འགྲོ་དགོས་རེད་རོ། འགྲོ། དེ་བྱས་ནས་ད་དེ་ང་ཚོས་ཐོས་རྗེས་ལ་ད་བསམ་པ་ཟེར་དེ་དེ་འདྲས་ཅིག་རེད། སོ་སོ་དངོས་སུ་གོམ་པ་བརྒྱབ་ནས་ད་ཆུ་ཡོད་ས་དེ་ལ་འགྲོ་བ་དེ། དཔེར་ན་ཆོས་ད་བླ་མས་གསུངས་པ་ཡིན་ན་འདྲ། དཔེ་ཆ་ཅིག་ཀློག་པ་ཡིན་ན་འདྲ། ད་དེ་ཐོས་པ་དེ་རེད། ཐོས་ཚར་བའི་ཐོས་པ་ཐོས་རྐྱང་སྒང་ལ་བཞག་མ་བཞག་བྱས་ནས་ང་ཚོ་མང་ཆེ་གིས་ཐོས་ཀྱི་ཁོ་རང་ཡོད་མ་རེད། དེ་ནས་གང་ལ་གང་འཚམ་ཅིག་གིས་ཆོས་ཐོས་ཀྱི་ཡོད་རེད་དེ། ཐོས་ཚར་བའི་རྗེས་ལ་སོ་སོ་གིས་རང་སྦྱོང་བྱས་ནས་བསམ་བློ་བཏང་ཡ་དེ་ཁྱོན་ནས་བྱེད་ཀྱི་ཡོད་མ་རེད། བསམ་པ་ཟེར་དེ་དེ་མེད་ན་ཤེས་ཀྱི་མ་རེད། ཆུ་ག་པར་ཡོད་མེད་ཧ་གོ་ཨ་ནི་དེ་རྗེས་ལ་དེ་ཆུ་ཡོད་ས་དེ་ལ་མ་འགྲོ་ན་ཕན་གྱི་མི་འདུག་བ། དེ་ནང་བཞིན་ད་ད་གིན་གྱི་བླ་མས་གསུངས་བཞག་རྒྱུ་དང་དཔེ་ཆ་ནས་ཀློག་བཞག་རྒྱུ་དེ་ཡིན་ས་རེད་མ་རེད། སོ་སོ་བསམ་བློ་བཏང་དགོས་རེད། བསམ་བློ་བཏང་ནས་ད་ཅི་རྒན་ལགས་ཀྱིས་དེ་འདྲས་གསུངས་སོང་། དཔེ་ཆ་ནང་ལ་དེ་འདྲས་འདུག་སངས་རྒྱས་ཀྱིས་དེ་འདྲས་གསུངས་ཤག་ད་ང་རང་གིས་བསམ་བློ་བཏང་ཡོང་དུས་དེ་ད་དེ་འདྲས་རང་རེད་ཤག་བསམ་ནས་བསམ་བློ་ཅིག་བཏང་ནས་འདི་ལ་ངེས་ཤེས་ཅིག་རྙེད་ཡོང་ན། དེ་ནས་གཞི་ནས་ད་སྒོམ་རྒྱག་ཡས་དེ་ཚང་མ་ད་གཞི་ནས་སླེབས་ཡོང་གི་རེད། ད་འདི་དངོས་གནས་རེད་ཤག་བསམ་པ་ཅིག་སླེབས། ང་ཚོ་མང་ཆེ་ལ་འདི་ངེས་ཤེས་དེ་སྐྱེ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ཁོ་ཡ་གི་ག་རེ་ལབ་པ་དེ་སྐྱོར་རྒྱག་རྒྱབ་དེ་འདྲས་བྱས་སོ་སོ་གིས་བསམ་བློ་བཏང་ཡས་དེ་བྱེད་ཀྱི་མ་རེད་བ། སོ་སོ་བསམ་བློ་བཏང་དགོས་རེད། དེ་འདྲ་བསམ་བྱུང་གི་ངེས་ཤེས་དེ་རྙེད། བྱས་ཙང་ད་གོམ་པ་བརྒྱབ་ནས་ཕྱིན་ནས་ཆུ་སར་སླེབས་ནས་ད་ཆུ་འགྲམ་ལ་སླེབས་རེད་ད། ད་འཁྲིས་སླེབས་ཚར། ཡར་རྒྱས་ཞེ་པོ་ཕྱིན་ནས་ཆུ་མིག་མཐོང་གི་ཡོད་རེད་དེ། ད་ང་ད་གིན་ཆུ་ག་པར་ཡོད་མེད་དེ་ཧ་གོ་སོང་། ཐོས་སོང་། དེ་ནས་ངས་ཀི་ལོ་མི་ཊར་2་གོམ་པ་བརྒྱབ་ནས་ཡོང་ཡིན། ད་དེ་འཁྲིས་དེ་སླེབས་སོང་། ཆུ་མིག་གིས་མཐོང་སོང་། ད་འགྲིག་སོང་། ད་འཐུང་དགོས་ཡ་གང་ཡང་མི་འདུག་ཟེར་ལབ་ཀྱི་རེད་པས། ལབ་ཀྱི་མ་རེད་པ། ད་ལྟ་འཐུང་རྒྱུ་རེད་པ། བྱས་ཙང་ཁོ་དེ་ཆུ་ཡར་རྒྱས་ཞེ་པོ་ཕྱིན་རེད། ད་ཆུ་འཁྲིས་ལ་སླེབས་ཚར་རེད་དེ། ཡིན་ན་ཡང་ཆུ་མ་འཐུང་ན། དངོས་སུ་མ་འཐུང་ན། སྐོམ་སོ་གི་མི་འདུག་བ། འོ་དེ་འདྲ་ཡིན་ཙང་ད་ཆུ་དངོས་སུ་ཆུ་ཚོད་ལག་པ་བེད་སྤྱོད་བཏང་གི་ཡོད་ན་འདྲ། དཀར་ཡོལ་བེད་སྤྱོད་བཏང་གི་ཡོད་ན་འདྲ། ཆུ་འཐུང་དགོས་རེད། འཐུང་ནས་གཞི་ནས་སྐོམ་སོ་གི་རེད། འོ་དེ་ནང་བཞིན་གྱི་ད་གིན་ཐོས་པའི་དོན་ལ་བསམ་ནས་ད་འདི་རེད་ཤག་བསམ་ནས་ངེས་ཤེས་རྙེད་བསྡད་མཁན་འདི་ད་སྒོམ་དགོས་རེད། ད་སྒོམ་ཟེར་དུས། ཡིན་གཅིག་མིན་གཅིག་དེ་སྐྱིལ་ཀྲུང་འདྲ་ཅིག་བཅས་མིག་བཙུམ་དེ་འདི་ལ་སྒོམ་གཙོ་བོ་དེ་ལ་ཟེར་གྱི་མ་རེད། ད་སྒོམ་གྱི་དོན་དག་དེ་ཡང་དང་ཡང་དུ་སེམས་པ་དང་བརྗེད་དང་ངེས་རྟོག་སྒོམ་པའི་ལམ། འདུག་བ། བྱས་ཙང་ཡང་ཡང་བསམ་བློ་བཏང་ནས་ད་འདི་ངེས་ཤེས་སྐྱེས་བསྡད་པ་དེ་ལ་ཡང་ཡང་བསམ་བློ་བཏང་ནས་ནི་ད་འདི་རེད་ཟེར་དུས་དཔེ་དེ་དངོས་གནས་དྲང་གནས་དེ་ཡིན་པ་གི་དེ་ཡང་སུ་གོམས་ཟེར་དེ་གཙོ་བོ་སོ་སོ་བློ་གི་རྒྱུད་ལ་གོམས་ནས་སོ་སོ་ལ་ཡོད་པ་བཟོ་དགོས་པ་རེད་ད། ད་འདི་རེད། ཡང་ཡང་བསམ་བློ་བཏང་ན་ཁོ་དོན་དག་དེ་ག་རེ་ཡིན་ན་གསལ་པོ་ཆགས་ཐུབ་པའི་ཅིག་དང་ལྷག་པར་དུ་ནང་གི་ཡོན་ཏན་དེ་ཏག་ཏག་སོ་སོ་ལ་ཡོད་པ་ཅིག་རེད་བ། དཔེར་ན་ང་ཚོ་ད་ལྟ་སྙིང་རྗེ་སྒོམ་ཟེར་རེད་བ་དང་ཤེས་རབ་སྒོམ་ཟེར་དེ་ཚོ་སྙིང་རྗེ་དང་ཤེས་རབ་དེ་ཚོ་ཕ་གིའི་ཡུལ་ལ་ཕར་བཞག་ནས་ཨེ་ནི་དེ་སྙིང་རྗེ་འདི་རེད་འདུག་བ། ཤེས་རབ་འདི་རེད་འདུག་བ། འདི་ཟེར་དགོས་མ་རེད་ད། གཙོ་བོ་དེ་ག་རེ་ཟེར་དགོས་རེད་ཟེར་ན། དཔེར་ན་སྟོང་ཉིད་བཟོ་འདྲ་དང་མི་རྟག་པ་བཟོ་འདྲ་ད་ཡུལ་ཕ་གིར་བཞག་ནས་འདི་ལ་སྒོམ་ཡས་འདིར་དོན་དམ་སྒོམ་པ་ཟེར། ད་དེ་ནས་སྙིང་རྗེ་དང་ཅིག་བྱམས་པ་དང་བྱང་ཆུབ་སེམས་དང་དེ་ཚོ་སྒོམ་ཡས་ཡིན་ན་ཤེས་རྣམ་སྒོམ་པ་ཟེར། དེ་རང་གི་བློ་གི་རྒྱུད་ལ་བསྒོམས་ནས་སོ་སོའི་རྒྱུད་སོ་སོ་སྙིང་རྗེ་དང་ལྡན་པ། བྱམས་པ་དང་ལྡན་པ། བྱང་ཆུབ་སེམས་དང་ལྡན་པ་དེ་འདྲས་ཅིག་བཟོ་དགོས་ཡས་ཅིག་ལ་ཟེར་བ་མ་གཏོགས་ཀྱི་ཕ་གིའི་ཡུལ་ལ་བཞག་ནས་འདི་འདི་རེད་ཤག་ཟེར་བྱས་ནས་འགྲེལ་བཤད་རྒྱབ་ཐུབ་ཡས་ཙམ་ལ་ཟེར་གྱི་མི་འདུག་བ། རེད་བ། འོ་འདི་བྱེད་དུས་སོ་སོ་ཡིད་དེའི་སྐལ་བ་ཅན་དུ་བྱས་པ་ཟེར་དགོས་རེད་ད། སྒོམ་ཟེར་དུས་གང་ལྟར་ཡིད་བློ་དེའི་ངོ་ལ་ཕར་བསྒྱུར་བཞག་ཡས་ཅིག་ཏུ་ཟེར་ཡོང་གི་འདུག་བ། དེ་འདྲས་བྱེད་དུས་ད་དེ་ང་ཚོ་ཁག་པོ་ཞེ་པོ་ཡོད་རེད་ད། དྲང་པོ་བཤད་ན་མི་མང་ཆེ་གིས་ད་ཉམས་ལེན་བྱེད་ཐུབ་ཀྱི་མི་འདུག་བ། ཉམས་ལེན་བྱེད་ཐུབ་ཀྱི་མེད་ཙང་རྒྱལ་སྲས་ལག་ལེན་37་མ་དེ་ཚོ་ལྟ་བུ་ནང་ལ་ཨ་ནི་རྒྱལ་སྲས་ལག་ལེན་འདི་ཡིན་ཟེར། རྒྱལ་སྲས་ལག་ལེན་ཡིན་ལག་ལེན་ཡིན་ཟེར་མང་པོ་འདུག་བ། བྱས་ཙང་། ཕན་བདེ་འབྱུང་གནས་རྫོགས་པའི་སངས་རྒྱས་ནི། དམ་ཆོས་སྒྲུབ་ལས་བྱུང་སྟེ། དེ་ཡང་ནི་དེའི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར། ལག་ལེན་སྤྱི་དང་ལྷག་པར་དུ་རྒྱལ་སྲས་བྱང་ཆུབ་སེམས་དཔའི་ལག་ལེན་ཤེས་པར་བྱ། ད་རྒྱལ་སྲས་ལག་ལེན་ཤེས་ཡོང་དུས་འགོ་དང་པོ་ཁོ་རང་ག་རེ་ཟེར་ན། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བརྗེད་པའི་གཏི་མུག་མུན་ནག་གིས། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་འདུག་བ། ད་གང་ཅི་ང་ཚོ་འདི་གཏན་གྱི་བདེ་སྐྱིད་དགོས་ཀྱི་ཡོད་རེད། གཏན་གྱི་བདེ་སྐྱིད་མེད་པ་བཟོ་མཁན་དགྲ་དགྲ་ནག་གཙོ་བོ་དེ་ང་ཚོ་དུག་གསུམ་ཟེར་མཁན་དེ། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟེར་མཁན་དེ། དེ་ལ་ང་ཚོ་དུག་གསུམ་ཟེར་གྱི་ཡོད་རེད་བ། ད་དུག་གསུམ་ཟེར་ག་བྱེད་ཀྱི་ཡོད་རེད་མ་གཏོགས་ང་ཚོ་གི་འདོད་ཆགས་ཞེ་སྡང་གཏི་མུག་འདི་དུག་ནང་བཞིན་གནོད་འཚེ་ཆེན་པོ་ཡིན་པ་དེ་ང་ཚོ་ཐོས་བསམ་སྒོམ་གསུམ་གྱི་དེ་ངེས་ཤེས་དང་ཅིག་དོན་དག་ཡག་པོ་ཡོད་མ་རེད། ང་ཚོ་དྲང་པོ་བཤད་ན། དེ་མེད་པའི་རྟགས་དེ་ག་རེ་ཟེར་ན། དཔེར་ན་ངས་དུག་ཅིག་འཁྱེར་ཡོང་ནས་འདི་ཆུ་ནང་བླུགས། དེ་དུག་རེད་འདུག་བ། ཆུ་ནང་བླུགས། ད་ཁྱོད་ཚོ་གཅིག་འཐུང་དང་ཟེར་ན་འཐུང་གི་རེད་པས། འཐུང་མ་རེད་པ། དེ་ཁྱོད་དུག་ཡིན་པ་ཧ་གོ་གི་རེད་པ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ང་ཚོ་དུག་རེད་རེད་ཟེར་ལབ་གི་བྱེད་རེད་མ་གཏོགས། དུག་ཡིན་པ་གི་ངོ་ར་འཕྲོད་གི་མེད་ཙང་སང་ཉིན་འདོད་ཆགས་སྐྱེ་ཡོང་གི་རེད། ཞེ་སྡང་སྐྱེ་ཡོང་གི་རེད། ད་གཏི་མུག་ནི་ཡོད་ཡོད་པ་རེད་པ། བྱེད་དུས་དེ་དྲག་པོ་ཅིག་སློབ་སྦྱོང་སྦྱངས་ནས་དཔེ་དེ་ར་འཕྲོད་པ་ཅིག་བཟོ་དགོས་རེད་ད། འདོད་ཆགས་ཀྱིས་ག་ཚོད་ཅིག་གནོད་པ་སྐྱེལ་གི་འདུག་ཞེ་སྡང་གིས་ག་ཚོད་ཅིག་གནོད་པ་སྐྱེལ་གི་འདུག་གཏི་མུག་གིས་ག་ཚོད་གནོད་པ་སྐྱེལ་གི་འདུག་ད་འདོད་ཆགས་འདྲ་བོ་ཡིན་ན་འདོད་ཆགས་ཆགས་པའི་ཡུལ་མང་པོ་ཅིག་ཡོད་རེད་དེ། ད་གཙོ་བོ་གཙོ་བོ་སོ་སོའི་ཉེ་འཁོར་གཉེན་ཉེ་ཚན་ལ། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་ཟེར་དུས། ཁོ་ཆུ་རྒྱུག་རྒྱུག་ནང་བཞིན་ཕར་མི་དགོས་བསམ་ན་ཕར་སེམས་དེའི་ངང་ལ་འགྲོ་བཞག་གི། ད་དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་ཟེར་དུས་སོ་སོ་མ་དགའ་ས་ཅིག་དེ་ཡོད་ན་དེ་ལ་དེ་ག་དུས་ན་མི་དེ་མཐོང་ཡོང་དུས་ཅིག་ཁོ་ནག་རིལ་རིལ་ར་ཅིག་མཐོང་ཡོང་གི་རེད་བ། རེད་བ། ཞེ་སྡང་མེ་ནང་བཞིན་འབར་ཡོང་གི། ད་དེ་གཉིས་ཀ་ཡོང་ཡའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཁོ་སོ་སོའི་ཕ་ཡུལ་དང་ད་དགོན་པ་གྲྭ་ཚང་དེ་འདྲས་ལ་མ་བསྡད་པ་བྱས་ནས་ཕ་ཡུལ་སྤྱི་དང་འཇིག་རྟེན་གྱི་མི་ནག་ནང་ལ་ཤུགས་ཆེན་པོ་དེ་དེ་འདྲས་བྱེད་དུས་ཨ་ནི། ག་རེ་ཟེར་དགོས་རེད། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན་ཟེར་གི་འདུག་བ། འོ་དེ་འདྲས་ཀྱི་ད་གྲོང་པ་ཁྱིམ་འདྲ་བོ་ཅིག་དེ་འགྲོ་གི་ཡིན་ན། ཆོས་སྦྱང་ཡ་དཔེ་ཁག་པོ་རེད། དཔེར་ན་ད་ལྟ་ང་ཚོ་འབྲས་ལྗོངས་ནང་ལ་ཆ་བཞག་པ་ན་འབྲས་ལྗོངས་མི་མང་ཆེ་ནང་པ་རེད་བ། སྤྱིར་བཏང་དད་པ་བཟོ་འདྲ་ད་དད་པ་དངོས་གནས་དེ་མ་རེད་དེ། ཅིག་གང་ལ་གང་འཚམ་གྱི་དད་པ་བཟོ་འདྲ་ཅིག་ད་ཡོད་རེད་བ། ཡིན་ན་ཆོས་ཁོ་ཚོ་གི་ཅིག་ཆོ་ག་ཕྱག་ལེན་བྱེད་རེད་བ་དང་ད་ཅིག་ཞབས་རིམ་སྒྲུབ་ཡས་དང་དེ་འདྲས་ཅིག་མ་གཏོགས་ཀྱི་སློབ་སྦྱོང་ཞེ་པོ་ཅིག་སྦྱང་ཡས་ཁོ་རང་མི་འདུག་བ། གང་ཡིན་ཟེར་ན་གཅིག་ནས་ད་སྤྱིར་བཏང་རྐྱེན་མང་པོ་ཡོད་ཀྱི་རེད། གཅིག་ནས་ད་སོ་སོ་མི་ནག་ཟེར་གྱི་དེ་ལ་ཁོ་རང་འཁོར་ས་མང་པོ་ཡོད་རེད་ཁོ། དེ་རང་བརླག་མ་ཟད་བསྡད་དེ་མ་གཏོགས་ཀྱི་ཆོས་སྦྱང་ཡས་གོ་སྐབས་མི་འདུག་བ། ད་དེ་འདྲས་མ་ཡིན་པ་བྱས་ནས་ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་མཁན་ད་ང་རང་ཚོ་ལྟ་བུ་ཡིན་ན། ཁོ་དེ་འདྲས་ཀྱི་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་ས་དང་དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་ས་དེ་ཚོ་མེད་དུས་ཨེ་ནི་བསྡད་ས་དེ་ཡང་ཅིག་ཕ་ཡུལ་བཟོ་འདྲ་ཅིག་མི་ནག་གི་ནང་བཟོ་འདྲ་ཅིག་བསྡད་དེ་མེད་དུས་སློབ་པ་སློབ་གཉེར་བྱེད་གོ་སྐབས་ཅིག་ཡོད་དུས་ད་གཏི་མུག་དེ་གང་ལ་གང་འཚམ་མེད་པ་ཉུང་རུ་བཏང་ཡས། འདོད་ཆགས་དེ་ཆུང་རུ་བཏང་ཡས། ཞེ་སྡང་དེ་ཆུང་རུ་བཏང་ཡས་དེ་དགོས་རེད་བ། ད་དེ་ཡོང་གི་འདུག་ན་ད་ཆོས་པ་རེད་ཁྱེད་རང་། དེ་ཡོང་གི་མི་འདུག་ན་ཁྱེད་རང་འོ་ད། ག་རེ་ཟེར་ངུར་སྨྲིག་གྱོན་སྐྲ་བྲེགས་ནས་ག་རེ་བྱེད་དགོས་ཟེར་གྱི་དཔེ་ཆ་ཅིག་ནང་ཡོད་བ། རེད་བ། ད་ལྟ་དེ་ཀ་བིར་ཟེར་མཁན་དེ་སྐད་གྲགས་ཆེན་པོ་དེ་གི་ཚིགས་བཅད་ཅིག་ཡོད་རེད། मूंड मुड़े तो हरि मिले तो हर कोई लाए मुंड ཟེར་གྱི། ཁོ་དཔེ་དེ་སྐྲ་བཞར་ནས་ནི་ཧ་རི་ཟེར་ན་དཀོན་མཆོག་ཟེར་བ་རེད། སྐྲ་བཞར་ནས་སྐྲ་བྲེགས་ནས་སངས་དཀོན་མཆོག་ཐོབ་ཀྱི་ཡོད་ན་ཨེ་ནི་སུ་ལ་ཡིན་ན་ཐོབ་ས་རེད་བ། དཔེར་ན་ལུག་དེ་ཚོ་ཡིན་ན་སྤུ་དེ་ཚོ་ཡང་སེ་ལོ་རེ་བྲེག་དགོས་འདུག་བ། དེ་དུས་དཀོན་མཆོག་རེ་རེ་ཐོབ་དགོས་ཀྱི་རེད་ཟེར། ཁོ་མཁས་པ་ཆེན་པོ་རེད། ཉམས་ལེན་པ་ཆེན་པོ་རེད། དེ་འདྲ་གསུངས་འདུག་བ། དེ་ནང་བཞིན་རེད་བ་ཁོ། ད་མགོ་བྲེགས་དུག་ལོག་འདྲ་མི་འདྲ་གོན་དེ་ཚོ་ཁོ་མཚོན་དོན་ཙམ་རེད། ཁོ་གིས་ད་ཕན་ཐོགས་ཡོད་རེད་མེད། ཁོ་དྲན་གསོ་བཏང་མཁན་ཅིག་རེད་མ་གཏོགས་གཙོ་བོ་གཙོ་བོ་ནང་སེམས་ཀྱི་སོ་སོ་འགྱུར་བ་བཏང་ནས་ཉམས་ལེན་བྱེད་མ་ཐུབ་ན། དཔེར་ན་ད་ལྟ་ང་ཚོ་དགེ་ཚུལ་དེ་ཚོ་སྒྲུབ་དུས་ནམ་རྒྱུན་ཟེར་གྱི་འདུག་བ། བརྗེད་པ་རྣམ་པ་གསུམ་ཟེར་བ། རེད་བ། བརྗེད་པ་རྣམ་པ་གསུམ་བྱེད་ཀྱི་འདུག་བ། དྲན་གྱི་ཡོད་པས་དེ། གོས་བརྗེད་པ། བསམ་པ་བརྗེད་པ། གོས་བརྗེད་པ། ཨ་ནི་ག་རེ་ཟེར། མིང་བརྗེད་པ། བསམ་པ་བརྗེད་པ་ཟེར་བརྗེད་པ་གསུམ། བརྗེ་པོ་གསུམ་རྒྱབ་ཀྱི་ཡོད་བ། གོས་བརྗེད་པ་ཟེར་དུས་ད་ཁྱེད་རང་གི་དགེ་ཚུལ་སྒྲུབ་པའི་ཉིན་མོ་དེ་གོས་སྐྱ་གོས་གོས་ཅིག་གོན་ནས་ཡར་ཡོང་བསྡད་དུས་ཨ་ནི་དེ་ཕར་ཕུད་བྱས་ནས་གྲྭ་ཆས་ཅིག་བཟོས་གཡོག་གོས་བརྗེ་པོ་རྒྱག་གི་འདུག་བ། རེད་བ། ཨ་ནི་མགོ་གི་སྐྲ་རིང་པོ་ཡོད་དེ་ངས་དེ་ཕར་གཏུབ། ད་ཆ་ལུགས་འདྲ་བོ་དེ་བརྗེ་པོ་རྒྱག་གི་འདུག་བ། དེ་ནས་མིང་བརྗེ་བ་ཟེར་དུས་མིང་གཏམ་རྒྱུད་ཆེན་པོའི་མིང་བརྗེ་ནས་དེ་ཕར་བརྗེ་བྱས་ནས་ཨ་ནི་སོ་སོ་མཁན་པོ་དང་ད་དེ་འདྲས་ཀྱི་མཚན་གྱི་ཐོག་ནས་མིང་བཏགས་ནས་མིང་གསར་པ་ཅིག་བཏགས་འདུག་བ། ད་དེ་སྒང་ལ་གལ་ཆེ་ཤོས་དེ་བསམ་པ་བརྗེ་བ། གོས་བརྗེ་ཡས་ཞེ་དྲག་ཁག་པོ་མ་རེད། མིང་བརྗེ་ཡས་ཀྱི་ཁག་པོ་གང་མ་རེད། ད་བསམ་པ་བརྗེ་ཡས་དེ། བསམ་པ་དེ་ད་ད་ལྟ་ཁོ་ཚོ་བསྡད་ཡས་ཀྱི་ལུས་དེ་དགོན་པའི་ནང་ལ་བསྡད་ཡོད་ན་བསམ་བློ་གི་མི་ནག་གི་བསམ་བློ་ནང་བཞིན་བཏང་བསྡད་ན། ཨ་ནི་དྲང་པོ་བཤད་ན་ཕན་ཐོགས་གང་བྱུང་ཡོད་མ་རེད། རེད་བ། བསམ་པ་བརྗེ་པོ་རྒྱག་དགོས་རེད། བསམ་པ་བརྗེ་པོ་བརྒྱབ་ནས་ད་ང་ཨ་ནི་དེ་བསམ་པ་བརྗེ་པོ་རྒྱག་ཡས་དེ་དེ་ག་ཚོད་ལྐུགས་པ་ཚོ་སྐད་ཆ་མ་རེད་ད། ད་ང་ཚོ་ཚང་མ་རང་དང་གཞན་སེམས་ཅན་ཐམས་ཅད་བདེ་བ་གཏན་གྱི་བདེ་སྐྱིད་ཅིག་འདོད་ཀྱི་ཡོད་རེད་དེ། ད་གཏན་གྱི་བདེ་སྐྱིད་འདོད་ཀྱང་གཏན་གྱི་བདེ་སྐྱིད་སྒྲུབ་སྟངས་ཀྱི་ངོ་མ་ཤེས། རྒྱུ་དང་རྐྱེན་དེ་ངོས་བཟུང་མ་ཐུབ། དེ་འདྲ་བྱས་ནས་སྡུག་བསྔལ་ཁོ་རང་ནང་ལ་ཚུད་བསྡད་ཀྱི་ཡོད་རེད་ད། སྡུག་བསྔལ་ཁོ་རང་ནང་ལ་ཚུད་ནས་བསྡད་ཀྱི་ཡོད་རེད། རེད་བ། ཨ་ནི་བདེ་བ་འདོད་ཀྱི་ཡོད་རེད་དེ་བདེ་བའི་གི་རྒྱུ་སྒྲུབ་མ་ཤེས། ཨ་ནི་བདེ་བ་ཐོབ་ཡས་མེད་བསྡད་ཀྱི། རེད་བ། ད་དཔེར་ན་དེང་སང་འཛམ་བུ་གླིང་ནང་ལ་བལྟས་དང་། ད་བྲེལ་བ་བྱེད་ཀྱི་ཞེ་པོ་ཅིག་རྒྱུག་གི་ཡོད་རེད། རྒྱུག་ཡས་ག་རེ་བྱས་ནས་རྒྱུག་གི་ཡོད་རེད་ཟེར་ན། ད་ཡུལ་ལ་ཕ་གི་གཟུགས་སྙིང་རྗེ་པོ་ཅིག་ལྟ་ཡས། སྒྲ་སྙན་པོ་ཅིག་གོ་ཡས། དྲི་མ་ཞིམ་པོ་ཅིག་ལུས་ལ་བྱུག་ཡས། རེད་བ། ཨ་ནི་ཅིག་ཁ་ལག་ཟ་དུས་བྲོ་བ་ཞིམ་པོ་ཅིག་ཟ་ཡས། ཨ་ནི་ལུས་ལ་ཅིག་རེག་བྱ་འཇམ་པོ་ཅིག་གོན་ཡས། ད་དེ་གི་དཔེ་དེ་གཟུགས་སྒྲ་དྲི་རོ་རེག་བྱ་གི་འདོད་ཡོན་ལྔ་དེ་ཁོ་རང་རྗེས་ལ་རྒྱུགས་ནས་ཨ་ནི་I'm busy ཟེར་རྒྱུགས་བསྡད་ཡོད་རེད། ད་དང་པོ་གཞན་དག་ག་གེ་མ་རེད་ད། ད་དེ་རྒྱུགས་ནས་སྐྱོན་དེ་ག་རེ་འདུག་ཟེར་ན། སྐྱོན་དེ། ཁྱེད་རང་གི་རྒྱུགས་ས་གི་གཟུགས་སྒྲ་དྲི་རོ་རེག་བྱ་ད་ཕྱི་ལོགས་ཀྱི་ད་ཅིག་གི་ད་ཀམ་པུ་ཊར་ལ་སོགས་པ་མོ་ཊ་ལ་སོགས་པ་ད་ཅ་ལག་མང་པོ་ཅིག་འདུག་བ། ཚོང་ཁང་ལ་མ་ཕྱིན་ན་ཅ་ལག་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འདུག་བ། ཅ་ལག་དེ་ཚོ་ཡོང་ཁུངས་ག་ནས་ཡོང་གི་རེད། ཕྱི་ལོགས་ཀྱི་ཆུ་དང་ཤིང་ནགས་དང་གཏེར་ཁ་དང་དེ་འདྲ་ནས་ཡོང་གི་རེད་བ། རེད་བ། ད་ང་ཚོ་གི་མི་གི་ནང་ལོགས་ལ་འདོད་པ་ཁྱོན་ནས་འདོད་པ་དཔེ་དེ་འདོད་པ་ཁྱོན་ནས་མ་ཁེངས་པ་བྱས་ནས་འདོད་ཆགས་ཤུགས་ཆེན་པོ་བྱས་ནས་ཨ་ནི་ད་དུང་དགོས་ད་དུང་དགོས་ཟེར་གཟུགས་སྒྲ་དྲི་རོ་རེག་བྱ་དེ་གྱད་དགོས་ཟེར་རྒྱུ་ཅ་ལག་དགོས་ཟེར་གྱི་རྒྱུག་བསྡད་ན། ཡོང་ཁུངས་དེ་ཕྱི་ལོགས་ཀྱི་གཏེར་ཁ་དང་ཆུ་དང་ཤིང་ནགས་དེ་ཚོ་ཡིན་ཙང་དེ་ཚོ་ལ་ཚད་ཅན་རེད་པ། རྫོགས་འགྲོ་ཡ་ཡོད་རེད་པ། གང་འཚམ་ཅིག་ནས་རྫོགས་འགྲོ་གི་ཡོད་རེད། རྫོགས་འགྲོ་གི་ཡོད་རྟགས་དེ་ག་རེ་ཟེར་ན། ད་དེང་སང་ཆུ་དེ་ཚོ་རྒྱ་སེ་ཆེ་ས་དེ་ཚོ་ཆུ་ཚང་མ་རྫོགས་རེད་པ། རླུང་ཚང་མ་རྫོགས་རེད་པ། རང་བྱུང་གཏེར་ཁ་དེ་ཚོ་ད་མེད་པ་ཆགས་འགྲོ་ཡ། དེ་ལ་བརྟེན་ནས་ནི་ཆར་ཆུ་དུས་མི་མཉམ་པ། ལོ་ཕྱུགས་རྟག་ཏུ་མི་ལེགས་པ། ད་དེ་འདྲའི་གི་རྐྱེན་མང་པོ་ཞིག་ད་གསལ་པོ་བྱས་ནས་མཐོང་བསྡད་དེ་རེད་དེང་སང་། འོ་དེ་ཚོ་ཚང་མ་ག་རེ་ཟེར་ན། ནང་གི་འདོད་ཆགས་དེ་ཤུགས་ཆེ་དྲགས། འདོད་རྔམ་དེ་ཤུགས་ཆེ་དྲགས། རེད་བ། ཨ་ནི་དངོས་ཡོད་གནས་ཚུལ་དེ་ག་རེ་ཡིན་མིན། ག་རེ་གིས་ཕན་གྱི་ཡོད་མེད། ག་རེ་གིས་གནོད་ཀྱི་ཡོད་མེད་འདི་མ་ཤེས་པ་བྱས་ནས་རྒྱུགས་བསྡད་པའི་འབྲས་བུ་དེ་ལ། ཨ་ནི་ཡར་རྒྱས་ཞེ་པོ་ཅིག་ཡོད་ན་ད་འགྲིག་རེད་དེ། ཡར་རྒྱས་མི་འདུག་བ། ད་དེང་སང་ཡར་རྒྱས་ཟེར་ག་འདྲ་ཅིག་ལ་ཟེར་གྱི་འདུག་དཔེར་ན་རྒྱལ་ས་ཆེན་པོ་ཅིག་ལ་ཡར་རྒྱས་ཞེ་པོ་ཕྱིན་ཤག་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། ཁོ་དེ་ལ་མི་མང་པོ་ཅིག་བྱས། དེའི་ནང་ལ་ནི་ཁང་པ་ཐོག་ས་ཡོད་མཁན་མང་པོ་ཅིག་བྱས། དེའི་དཀྱིལ་དེ་ལ་མོ་ཊ་དཔེ་ཅིག་རྒྱུག་ས་དེ་ད་ས་ཁྲ་དེ་ཚོ་ཡག་པོ་བཏིང་བཞག་ཡོད་ན། ཨ་ནི་ཨ་མོ་ཡར་རྒྱས་ཞེ་པོ་ཅིག་འདུག་ལམ་ཁ་ཡག་ག་ལ་ཁང་པ་མཐོ་བ་ལ་ཟེར། དེ་འདྲ་ཅིག་ལ་ཡར་རྒྱས་ཟེར་དགོས་རེད། ད་དེའི་ནང་ལ་དེ་ཁང་པ་ཐོག་ས་མང་པོ་ཡོད་དེ་ངས་དེའི་ནང་བསྡད་བསྡད་མཁན་མི་དེ་ཚོ་སེམས་དེ་ག་འདྲ་ཅིག་འདུག་ཟེར་ན། ད་མི་མང་པོ་ཞིག་ཕྲག་དོག་འགྲན་སེམས། ད་དེང་སང་གི་ཨིན་ཇི་ཚིག་ཐ་སྙད་ཌི་པི་རེ་ཤན་ཟེར་མཁན་འདུག་ལོན་ལི་ནེ་སི། ཁེར་རྐྱང་གི་ན་ཚ། སེམས་ཁོང་དུ་ཆུད་པའི་ན་ཚ། རང་མཐོང་བརླག་པའི་ན་ཚ། ལོ་སེལ་ཕི་སི་ཊིམ་ཟེར་དུས་སོ་སོ་མཐོང་བརླག་ནས་ད་ང་ད་ཆོ་མི་འདུག་བསམ་པ་དེ་འདྲ་བྱས་གཞན་དང་མཉམ་དུ་འགྲན་བསྡུར་བྱེད་མ་ཐུབ་དེ་ཨ་ནི་སོ་སོ་སོ་རང་ཤི་རྒྱག་མཁན་དེ་འདྲ་གི་ན་ཚ་ན་དེ་གི་རྐྱང་རྐྱང་གི་ཁང་པ་ཐོག་ས་མཐོན་པོ་དེ་ཚོ་ནང་བསྡད་ཡོད་རེད། ད་ཡར་རྒྱས་རེད་འདུག་མི་འདུག་དེ་ད་བདེ་སྐྱིད་ཐོབ་ཀྱི་འདུག་མི་འདུག་མི་འདུག་བ། འོ་དེ་འདྲ་ཡིན་དུས་དེ་ཁོ་ག་རེ་ཟེར་དགོས་རེད། སྟོད་ཆ་གོས་རུལ་ག་རེ་ཟེར། ཐོས་དང་ཚུལ་ཁྲིམས་ཀྱི་ག་རེ་ཡིན་ན་ཅིག་གི་གུང་ཐང་གི་གསུང་ཅིག་ཡོད་རེད། ང་ཚོ་ཁ་ལག་ཡིན་ན་ཅིག་དགེ་འདུན་པའི་ཁ་ལག་ཡིན་ན་ཞིབ་ཞིབ་རྒྱས་པོ་མེད་དེ་ལྟོ་སྐྱ་བོ། གོས་དེ་རྫིག་པོ་ཞེ་པོ་མེད་དེ་ཁོ་ཧྲུལ་པོ་བཟོ་འདྲ་བོ་ཅིག་གོན། ཡིན་ན་ཡང་སོ་སོ་ལ་ཐོས་པ་དང་ཚུལ་ཁྲིམས་ཡག་པོ་ཡོད་དེ་ངས་དེ་ཡིན་ན་ཨེ་ནི་ཧོབ་སེ་བལྟས་ན་འདི་མ་གཏོགས་ཁ་བོ་ཅིག་མཐོང་གི་རེད། དོན་དག་ལ་ད་ང་ཚོ་མཐོན་པོ་རེད། གཏན་གྱི་སྐྱིད་སྡུག་སྟོད་ཆ་གོས་རུལ་ཐོས་དང་ཚུལ་ཁྲིམས་ཀྱི་བཅུད་ལྡན་སྙེ་མའི་མགོ་བོ་དམའ་ན་ཡང་། གཏན་གྱི་སྐྱིད་སྡུག་འདྲ་འདྲ་མིན་ནོ་ཨང་ཟེར་འདུག་བ། གཏན་གྱི་སྐྱིད་སྡུག་ཅིག་བསྡུར་ཡོང་དུས་དེ་ནི་ཁོ་སྙིང་རྗེ་ད་ཁྱིམ་པ་ནང་ལ་ཡིན་ན་ད་སྡུག་སྐད་རྐྱང་རྐྱང་རྒྱབ་མ་ས་བསྡད་ཅིག་ང་ཚོ་དགེ་འདུན་པའི་ནང་ལ་དེ་འདྲ་ཡོང་གི་མ་རེད་བ། དྲག་གི་རེད་བ་ཞེ་པོ་ཅིག་དེ་སྐྱིད་པ་འདུག་བ་ཞེ་དྲག་ཁྲག་ཤེད་ཉུང་གི་རེད། གཉིད་མ་ཁུག་པའི་ན་ཚ་ཡང་ཉུང་གི་རེད། རེད་བ། དེ་ཚོ་བསྡུར་དང་ཁྱད་པར་ཞེ་པོ་ཡོད་རེད། འོ་དེ་འདྲ་ཡིན་དུས་ད་ངས་སྙིང་པོ་ག་རེ་ཡོད་ཟེར་ན་འདུག་སེ་ཅིག་བསྡུར་འཐེན་ནས། དེ་ནས་སོ་སོ་ད་ལྟ་ཅིག་དེ་འདྲའི་གི་ད་དགེ་ཚུལ་སློང་གི་སྡོམ་པ་ཞུས་ནས་ད་དགོན་པ་ནང་ལ་བསྡད་ནས་ཁོ་དེ་འདྲའི་གོ་སྐབས་རག་པ་དེ་སྐལ་བ་བཟང་པོ་ཡིན་བསམ་བྱས་ནས། ཨེ་ནས་སྐལ་བ་བཟང་པོ་ཡིན་བསམ་ནས་བསྡད་དེ་མ་ཡིན་པ་བྱས་ནས་སྐལ་བ་བཟང་པོ་ཡིན་བསྡད་པའི་གི་གོ་སྐབས་བཟང་པོ་དེ་ཨེ་ནས་བེད་སྤྱོད་བཏང་ནས། ད་དཔེར་ན་དགེ་འདུན་པ་གྲྭ་མང་ཚོ་ལ་ཡིན་ན་ངས་ཆ་ཚང་ཞུ་དགོས་ཡ་མི་འདུག་སྟེ། དཔེར་ན་དེ་འདྲའི་གི་དགོན་པ་ཆ་རྒྱ་ཆེན་པོ་ཅིག་བརྒྱབ། དེ་འདྲའི་གི་འཛིན་སྐྱོང་ཅིག་བྱེད། དེ་འདྲའི་གི་ད་དགེ་འདུན་པ་ཚང་མ་ལ་དཔེར་ན་ཉི་མ་རྟག་པར་རེ་བཞིན་ད་ཅིག་གི་ཞལ་ལག་ཕུལ་དགོས་ཡས་དང་ལ་སོགས་པ་མཐུན་རྐྱེན་མང་པོ་སྦྱར་དགོས་ཡས་དེ་ཁོ་གནམ་དང་ས་གནམ་ནས་མར་བབས་ཡོང་མཁན་འདྲ་བོ་དང་འོག་ནས་ཆུ་ཐོན་པ་ནང་བཞིན་ཡང་ཐོན་ཡོང་མཁན་གང་ཡོད་མ་རེད་བ། མི་ནི་གཙོ་བོ་ད་དགོན་པའི་གི་རིན་པོ་ཆེ་རེད། དེ་ནས་དེ་འོག་ལ་ཕྱག་ལས་གནང་མཁན་ཚོ་གི་དངོས་གནས་དྲང་གནས་དཀའ་ལས་བརྒྱབ་བྱས་ནས་དེ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད་ད། དཔེར་ན་ང་ཚོ་མི་གཅིག་ལ་གཅིག་པེ་ཤ་སྤྲད་རོགས་ཟེར་ན་སྒོར་མོ་500་སྤྲད་མཁན་རག་མ་རེད་བ། ལས་སླ་བོ་རག་མ་རེད་བ། ད་དགེ་འདུན་པ་ཚོ་ལ་རྟག་པར་རེ་ཞིག་ལོ་ནས་ལོ་དེ་སློབ་སྦྱོང་སྤྲད་ཀྱི་ཡོད་རེད། སློབ་སྦྱོང་ལ་ཡོན་དེ་ཕུལ་དགོས་ཀྱི་ཡོད་མ་རེད། དེ་ནས་བཞུགས་ས་ཕུལ་གྱི་ཡོད་རེད། ཁ་ལག་ཕུལ་གྱི་ཡོད་རེད། རེད་བ། ཡ་སྐལ་བ་བཟང་པོ་རེད་བ། དྲང་པོ་སེམས་ཁྲལ་ཟེར་མཁན་དགོས་ཡས་མི་འདུག་བ། དཔེ་ཆ་དེ་ཡག་པོ་ཅིག་སྦྱངས་བཞག་ན་དེ་ནི་གོ་སྐབས་ཞེ་པོ་ཅིག་རེད་འདུག་བ། ཨ་ནི་དཔེ་ཆ་སྦྱང་ཟེར་དུས་ཕྱོགས་གཅིག་ནས་ཁག་པོ་ཡིན། ཕྱོགས་གཅིག་ནས་ཁོ་གི་ཉི་མའི་ནང་ལ་སྦྱང་དགོས་ཀྱི་མི་འདུག་བ། ཁོ་གྲིབ་ནག་ནང་ལ་བསྡད་ནས་སྦྱང་ཡས་འདུག་བ། ལྷོད་ལྷོད་བྱས་ནས་སྦྱང་ཡས་འདུག་བ། གོ་སྐབས་བཟང་པོ་ཞེ་པོ་ཅིག་རེད། བྱས་ཙང་ད་འཛམ་བུ་གླིང་ནང་ལ་ལྷག་པར་དུ་ང་ཚོ་དཔེ་ཆ་ཡག་པོ་བལྟ་ནས་ཅིག་ཡ་རབས་སྤྱོད་བཟང་བྱས་ནས་དཔེ་ཆ་ཡག་པོ་ལྟ་མཁན་ཡོད་ན་དེ་འཛམ་བུ་གླིང་འདི་ནང་ལ་རྩ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད། རྩ་ཆེ་རུ་ཆེ་རུ་འགྲོ་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་བསྟན་ཁོ་རང་ནང་ལོགས་ལ་འཛམ་བུ་གླིང་འདི་ནང་མུ་གེ་བྱུང་ནས་ཨ་ནི་དཔེ་དེ་ཞིང་ཁ་རྨོས་ས་དེ་སེན་མོ་གི་ཆེ་ཆུང་ཅིག་མ་གཏོགས་མེད་པ་ཆགས་པ་ཡིན་ན་ཡང་ངའི་དགེ་འདུན་པ་དེ་ཚོ་འཚོ་བ་ཟས་ཟ་ཡས་དེ་ཚོ་མེད་པ་བྱས་ནས་དཀའ་ངལ་འདི་དགོས་པ་ཆགས་མེད་ཟེར་ལུང་བསྟན་འདུག་བ། དེ་དངོས་གནས་དྲང་གནས་རེད་ད། སོ་སོ་ཡག་པོ་བྱས་ན་དགོན་པ་འདི་ལ་མཚན་སྙན་གྲགས་ཡོང་གི་རེད། དེ་ལ་བརྟེན་ནས་སོ་སོ་མི་དགོན་པ་གི་ད་དགོས་ངེས་ཅན་གྱི་རྒྱས་སྤྲོས་བྱས་ན་ནི་འགྲིག་གི་ཡོད་མ་རེད་མ་གཏོགས་གི་ད་དགོས་ངེས་ཅན་མཐུན་རྐྱེན་དེ་ཚོ་ཡང་འཚོ་བ་སྦྱར་མཁན་དང་ག་རེ་ནས་ཡོང་གི་རེད་བ། དེ་འདྲའི་འདི་ཁྱེད་རང་ཚོ་དེ་ཚོ་ཚང་མ་བསམ་བློ་ཅིག་བཏང་བྱས་ནས་དགའ་བ་ཅིག་སྒོམ། ཨ་ནི་དགའ་བ་ཅིག་སྒོམ་ནས་སློབ་སྦྱོང་དེ་ཡག་པོ་ཅིག་བྱེད། སེམས་སྐྱིད་པོ་ཡོད་ན་སློབ་སྦྱོང་ཡག་པོ་ཤེས་ཀྱི་རེད། ད་ང་ཚོ་སློབ་སྦྱོང་མ་ཤེས་ཅིག་ག་རེ་ཟེར་ན་ད་ཡིན་ལ་མིན་ལ་ཅིག་བསྡད་དེ་ནས་དབྱིངས་སུ་ཞེ་དྲག་མ་སླེབས་བྱས། ད་རྒན་ལགས་ཀྱིས་ཤོག་ཟེར་ནས་སླེབས་པ་ཡིན་ན་འདྲ། པཱ་ལགས་ཨ་མ་ལགས་ཀྱིས་རྒྱུགས་ཟེར་ནས་སླེབས་པ་ཡིན་ན་འདྲ། འདུག་སེ་སླེབས་སོང་བསམ་པ་འདྲ་ཅིག་བྱས། ཨ་ནི་སོ་སོའི་ངོས་ནས་སྤྲོ་བ་འདྲ་ཅིག་གང་མ་སླེབས་ན། ཨ་ནི་ཡོན་ཏན་སྦྱང་དུས་ད་ཅིག་འཛིན་གྲྭ་འགྲོ་དུས་ཞེ་དྲག་རང་འདོད་པ་མེད་དེ་ངན་འདྲ་ཞིག་ཨ་ནི་སློབ་སྦྱོང་སྦྱང་དུས་སེམས་དེ་ཞེ་དྲག་རང་མ་བཟོ་བྱས་བྱས། ཁོ་བསྡད་ས་དཔེ་ཆའི་མདུན་ལ་བསྡད་བཞག་ཡོད་ན་སེམས་དེ་མ་གི་ཁྲོམ་གྱིས་བསྡད་པ་རྒྱུགས་བསྡད་ཡོད་ན་སློབ་སྦྱོང་ཤེས་ཀྱི་མ་རེད་བ། འོ་དེ་འདྲ་བྱེད་དུས་དོ་སྣང་ཡག་པོ་བྱས་ནས་ ཁྱེད་རང་ཚོ་སློབ་སྦྱོང་ཡག་པོ་བྱས་བྱས་ནས་ཞར་དང་ཞོར་ལ་དེ་མིན་ཨིན་ཇི་སྐད་སོགས་རུ་ཚོ་ད་ལྟ་སྦྱང་གི་ཡོད་མེད་གང་ཤེས་དེ། དེ་འདྲའི་སྐད་ཡིག་ཏོག་ཙམ་ནེ་པ་ལི་སི་སྐད་འདྲ་བོ་དེ་འདྲ་ཞར་ལ་ཞོར་ལ་ཏོག་ཙམ་སྦྱང་། གཙོ་བོ་དེ་མ་རེད་དེ། ཞར་དང་ཞོར་ལ་ཏོག་ཙམ་སྦྱང་དགོས་འདུག་བ། དམིགས་ཡུལ་དེ་ག་རེ་ཟེར་ན་ཁྱེད་རང་སྐད་གྲགས་ཆེན་པོ་ཡོང་གི་ཆེད་དུ་མ་རེད། ག་ལེ་ག་ལེ་སྙིང་རྗེ་ད་མི་མང་དེ་ཚོ་ནང་ལ་དཀའ་ངལ་ནི་ཞེ་པོ་ཅིག་ཡོད་རེད་བ། ད་སེམས་ཅན་གཅིག་བཞག་ན་ང་ཚོ་སྐད་ཆ་གཅིག་བཤད་ན་ཁྱབ་ཆེ་དྲགས་ཡོད་འགྲོ། སེམས་ཅན་གཅིག་ལ་ཕན་ཐོགས་དགོས་ཀྱི་རེད། ད་དེ་མ་བྱུང་ན་ཡང་མི་ལ་ཕན་ཐོགས་ཅིག་ད་དགོས་ཀྱི་རེད་བ། འོ་དེ་བྱེད་དུས་ད་ཁྱེད་རང་ཚོ་ད་ལྟ་སློབ་སྦྱོང་ཡག་པོ་བྱས་སྦྱངས་ནས་དེ་མཇུག་མ་སྐད་ཡིག་སོ་སོའི་ཐོག་ནས་མར་བཤད་ཐུབ་མཁན་བྱས་ན་ད་ཞེ་པོ་དགོས་ཀྱི་འདུག་བ། རེད་བ། དཔེར་ན་འབྲས་ལྗོངས་སུ་རུ་བས་ན་སློབ་སྦྱོང་རང་ལ་ཤུགས་རྒྱབ་མཁན་དེ་ཞེ་པོ་རང་ཤུགས་ཆེན་པོ་མི་འདུག་བ། ངས་བལྟས་ཚོད་བྱས་ན་ཆ་ཚང་དེ་ངས་ཤེས་ཀྱི་མ་རེད་དེ། དེ་འདྲའི་དུས་ཚོད་ཚང་མ་ལ་ད་དགོན་པའི་ངོས་ནས་དང་དགེ་འདུན་པ་སོ་སོའི་ངོས་ནས་ཞབས་འདེགས་ཞུ་ཡས་ཀྱི་དཔེ་དེ་ག་ཟེར་དགོས་རེད། གོ་སྐབས་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་དེ་འདྲ་ཡིན་དུས་ད། མངོན་པ་མཛོད་ལས་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དེ། དེ་འཛིན་བྱེད་དང་སྨྲ་བྱེད་དང་། སྒྲུབ་པར་བྱེད་པ་ཁོ་ནའོ། འདུག་བ། སངས་རྒྱས་བཅོམ་ལྡན་འདས་མར་གསུངས་བཞག་ཡིན་དུས་ད་མདོར་བསྡུས་ན། གཅིག་སངས་རྒྱས་རང་གིས་གསུངས། ལུང་གི་བསྟན་བཅོས་ཟེར་ན་ད། ལུང་གི་ད་མདོ་ཟེར་བ་རེད་བ། དེ་སངས་རྒྱས་རང་གིས་གསུངས་བཞག་རྒྱུ་དེ་དཔེ་ཆ་ལྟ་དགོས་ཡོད་དེ་བྱས། དཔེ་ཆ་ལྟ་ནས་ལུང་དང་རྟོགས་པའི་བདག་ཉིད་དེ། དཔེ་ཆ་ལྟ་ནས་ཨེ་ནས་དེའི་རྗེས་ལ་འབྲས་བུ་དེ་སོ་སོའི་རྒྱུད་ལ་དེ་དཔེ་ཆ་ནང་གསལ་བཤད་བཞག་རྒྱུ་དེ་སོ་སོ་ལ་ཡོད་པ་བྱས་ནས། རྟོགས་པ་དེ་ཡོད་པ་བྱས་བཟོ་དགོས་རེད་ཟེར་བ་རེད། དཔེར་ན་སྙིང་རྗེའི་སྐོར་གྱི་སློབ་སྦྱོང་སྦྱང་བ་ཡིན་ན། སྙིང་རྗེ་ལ་གཉིས་ན་གསུམ། སེམས་ཅན་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་གྲངས་ཀ་དེ་ཚོ་ཆ་ཚང་རྒྱབ་ཐུབ་པ་བྱས། དབུ་མ་འཇུག་པའི་ལུང་དེ་ཚོ་དྲངས་ནས་ཆ་ཚང་འགྲེལ་བཤད་རྒྱབ་ཡ་ཡོད་པ་བྱས། རེད་བ། ད་དེ་འགྲིག་རེད་བ། ད་འགྲེལ་བཤད་རྒྱབ་ཤེས་ན་དེ་འགྲིག་སོང་བ། ད་དྲི་བ་གཙོ་བོ་དེ་ག་རེ་ཟེར་ན། ད་ཁྱོད་རང་སྙིང་རྗེ་གསུམ་གྱི་འགྲེལ་བཤད་ཡག་པོ་ཞེ་པོ་རྒྱབ་ཟེར། དེ་སྙིང་རྗེ་དེ་ཁྱོད་ལ་ཡོད་པས་ཟེར་ལབ་ན། དེ་ང་ལ་མེད་ཟེར་ན་བྱུང་མ་སོང་བ། ང་ཚོ་མང་ཆེ་འདི་ཆགས་འགྲོ་གི་རེད་ད། གྲངས་ཀ་རྒྱབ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 ་ཤོར་ན་ཕྱུགས་རྫི་ཕྱུགས་ནས་དྲངས་པ་ལྟར་ལབ་ཀྱི་ཡོད་རེད། ཕྱུགས་རྫི་ཕྱུགས་ནས་དྲངས་པ་ལྟར་ཟེར་དུས། ལུང་པ་གཅིག་ལ་ཕྱུགས་རྫི། ད་སེམས་ཅན་འཚོ་མཁན་དེ་འདྲའི་མི་གཅིག་གིས་ཁོ་ཞོགས་ཀས་རྟག་པར་རེ་བཞིན་སེམས་ཅན་དེ་ཚོ་གྲངས་ཀ་རྒྱབ། ཚང་དེ་ག་ཚད་འདུག་བལྟས། དེ་ནས་རི་སྒང་ལ་རྒྱབ། ཡང་དགོང་དྲོ་མར་སླེབས་དུས་ཡང་འཚང་ཁ་རྒྱབ། ཚང་འདུག་མེད་ལྟ་གྲངས་ཀ་རྒྱབ་བྱེད་ཀྱི་འདུག་བ། མི་དེ་ལྟ་དེ་གི་མི་གཞན་དག་ཅིག་གིས་ཁྱོད་ཕྱུག་པོ་ཞེ་པོ་ཅིག་རེད་འདུག་བ། དེ་ཁྱོད་ལ་དཔེ་དེ་སེམས་ཅན་མང་པོ་འདུག་བ་ཟེར་ལབ་དུས། ཁོས་ང་ལ་ནི་གཅིག་ཀྱང་མེད། འདི་ཚང་མ་སྦྱིན་བདག་གི་རེད་ལབ་རེད་ཟེར། དེ་ནང་བཞིན་ང་ཚོ་གི་སྙིང་རྗེ་ལ་གསུམ། དེ་ནས་སེམས་ཅན་ལ་ད་སྨོན་སེམས་དང་འཇུག་སེམས་དང་གཅིག་གཅིག་ཟེར་ག་ཅིག་དེ་ནས་རེད་བ། ཨ་ནི་ཤེས་རབ་དེ་སླེབས་དུས་གནས་ལྔ་རིག་པ། ཀུན་རྫོབ་རྟོགས་པའི་ཤེས་རབ། གནས་ལུགས་རིག་པ། དོན་དམ་རྟོགས་པའི་ཤེས་རབ་ཟེར། ད་དེ་ནས་ཕར་ཕྱིན་སྦྱིན་པ་ཚུལ་ཁྲིམས་ཟེར་ད་ཚང་མ་བཤད་ཡོད་རེད་བ། སྦྱིན་པའི་ཕར་ཕྱིན་ཟེར་བས་ན། ད་སྦྱིན་པའི་ཕར་ཕྱིན་ལ་སྦྱིན་པ་ལ་ཡང་ད་རིགས་གསུམ་དབྱེ་ནས་རེད་བ། དེ་འདྲ་མང་པོ་རྒྱག་གི་འདུག་བ། ཁྱོད་རང་སྦྱིན་པ་བཏང་གི་ཡོད་པས་ཟེར་དུས་སྔོན་མ་དེ་འདྲའི་བསྟན་བཤིག་བསླང་ཡས་ཅིག་ཡོད་རེད། དེ་འདྲའི་དཔེ་ཆ་བ་ལྟ་མཁན་ཅིག་མཉམ་དུ་འགྲོ་དུས་གཞན་དག་དེ་གིས་སྦྱིན་པ་བཏང་ནས་འདི་སྐྱོ་བོ་དེ་ལ་ཅིག་སྤྲད་ཡིན་ཟེར་བ། ཁྱོད་རང་ཅིག་སྤྲད་ཀྱི་མིན་པས་ཟེར་ལབ་དུས། ང་སྦྱིན་པའི་སྐོར་ལ་ཤེས་མཁན་རེད་མ་གཏོགས་སྤྲད་མཁན་མ་རེད་ལབ་རེད་ཟེར། དེ་ད་ཁོ་དེ་བསྟན་བཤིག་བསླང་ཡིན་གྱི་རེད་བ། ཡིན་ན་དུས་ཚོད་རིང་དེ་རྩ་ནས་ཡག་པོ་མི་འདུག་བ། རྩ་ནས་ཡག་པོ་མི་འདུག་ང་ཚོ་གི་ཏོག་ཙམ་ཅིག་ཆ་ཚང་སྤྲད་མ་ཐུབ་ན་ཡང་སོ་སོ་ཕན། ད་གཙོ་བོ་གཙོ་བོ་ད་ང་ཚོ་ཆོས་བྱེད་མཁན་ཚོ་གི་ད་གཙོ་བོ་གཙོ་བོ་སྦྱིན་པ་དེ་ཟང་ཟིང་གི་སྦྱིན་པ་གཙོ་བོ་ཟེར་དགོས་མ་རེད། ཆོས་ཀྱི་སྦྱིན་པ་ཟེར་དགོས་རེད། མི་འཇིགས་པའི་སྦྱིན་པ་དང་ཨ་ནི་གཙོ་བོ་གཙོ་བོ་ཆོས་ཀྱི་སྦྱིན་པ་བཏང་དགོས་ཡོད་རེད་བ། ཆོས་ཀྱི་སྦྱིན་པ་བཏང་བ་ལ་ཆོས་ཤེས་དགོས་རེད་བ། རེད་བ། ཡང་དེ་ག་ནང་བཞིན་སོ་སོ་ཐུབ་པ་ཡོད་ན་ཡང་ཁོ་ཅིག་སྐྱོ་བོ་དེ་ཚོ་ལ་ཏོག་ཙམ་ཟང་ཟིང་གི་སྦྱིན་པ་བྱེད་དགོས་ཡོད་རེད་བ། འོ་དེ་བྱེད་དགོས་རེད་མ་གཏོགས་ཁོ་བཤད་རྐྱང་རྐྱང་བྱས་བསྡད་ན་དེ་ཕན་གྱི་མི་འདུག་བ། ཁོ་མིག་གིས་བལྟ་བསྡད་ཡོད་རེད་བ། ཁོ་དེ་བཤད་བཤད་བསྡད་རེད་མ་གཏོགས་ཁོ་རང་གིས་གང་བྱེད་ཀྱི་མ་རེད་ལབ་ཀྱི་རེད་བ། དེ་ནི་ཡིད་ཆེས་བྱེད་ཀྱི་མ་རེད་བ། འོ་དེ་འདྲ་ཡིན་ཙང་ང་ཚོ་བསྡུ་བའི་དངོས་པོ་བཞི་ཕར་ཕྱིན་དྲུག་དང་དེ་རྗེས་ལ་ནི། རང་རྒྱུད་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི། གཞན་རྒྱུད་སྨིན་པར་བྱེད་པ། རང་རྒྱུད་སྨིན་པར་བྱེད་པ་ཕར་ཕྱིན་དྲུག་གཞན་རྒྱུད་བསྡུ་བར་བྱེད་པ་ནི་བསྡུ་བའི་དངོས་པོ་བཞི་ཟེར་གསུང་གི་ཡོད་བ། བསྡུ་བའི་དངོས་པོ་བཞི་གསུངས་དུས། ག་རེ་ཟེར་བ་རེད། མཁོ་བར་སྦྱིན་པ། སྙན་པར་སྨྲ་བ། དོན་མཐུན་པ། དོན་སྤྱོད་པ་ཟེར་གྱི་ཡོད་བ། མཁོ་བར་སྦྱིན་པ་ཟེར་དུས་དང་པོ་མི་སེམས་ཅན་གཞན་ཡིད་འཕྲོག་ཡའི་དོན་དག་ལ་ཏོག་ཙམ་དངོས་སུ་རོགས་པ་བྱེད་དགོས་རེད། ཇ་ཕོར་པ་གཅིག་མེད་ན་སྤྲད་རེད་བ། རེད་བ། དེ་འདྲ་བྱེད་དགོས་རེད། དེ་བྱེད་དུས་ནི་སོ་སོ་ཕ་གི་དེ་གྲོགས་པོ་ཆགས་ནས་ཁོ་ཡིད་ཁུག་གི་འགྱུར་བ། མཁོ་བར་སྦྱིན་ནས་ཁོ་ལ་བློ་དེ་ཚུར་ཁྱོད་རང་ཕྱོགས་ལ་ཉེ་བོ་ཆགས་སོང་ན་དེ་ནི་སྙན་པར་སྨྲ་བ་ཟེར་དུས་ད་སྙན་པར་སྨྲ་ཟེར་དུས་ཁོ་གཞས་སྙན་པོ་ཅིག་བཏང་ཤོག་ཟེར་གོ་མ་རེད་བ། སངས་རྒྱས་གསུང་དེ་ལས་སྙན་པ་ཟེར་མཁན་མེད་དུས་ད་སངས་རྒྱས་ཀྱི་ཆོས་དེ་འགྲེལ་བཤད་རྒྱབ་ཤོག་ཟེར་སྙན་པར་སྨྲ་བ་ཟེར། ད་སྙན་པར་སྨྲ་ནས་གསུང་ཆོས་གནང་ཟེར་བའི་རྗེས་ལ་གསུང་ཆོས་གནང་བའི་སྐབས་ལ་ཁྱེད་རང་ག་རེ་ཟེར་དགོས་རེད་ཟེར་ན་དོན་མཐུན་པ་ཟེར་དུས་ད་དེ་དང་མཐུན་པ་ཁྱེད་རང་བྱེད་ཤོག་ཨ་ཟེར་ལབ་ཀ་བྱེད་དགོས་རེད་བ། ད་དགེ་རྒན་ཡིན་ན་སུ་ཡིན་ན། མི་ལ་དེ་ལབ་ཀྱི་ཡོད་རེད་བ། དེ་ལབ་དུས་ད་བཞི་པ་དེ་ལ་དོན་སྤྱོད་པ་ཟེར་མི་ལ་ཕར་འདུག་བྱེད་ཤོག་ཟེར་ལབ་པ་ནང་བཞིན་སོ་སོ་གིས་དེ་སྤྱོད་དགོས་ཉམས་ལེན་བྱེད་དགོས་རེད། སོ་སོས་དེ་ཉམས་ལེན་མ་བྱས་ན་གཞན་པ་དེ་ཚུར་བལྟས་ནས་ལབ་ཀྱི་རེད། རྒན་ལགས་ཀྱིས་ད་གིན་དེ་འདྲ་གསུངས་སོང་ཤ་མ་ཟ་ཟེར་ཟེར་དུས་རྒན་ཁོ་རང་ཕ་གིར་རྡོག་རྫིས་བརྒྱབ་བསྡད་ཤག་ཟེར་གྱི་རེད། ཟེར་གྱི་རེད་བ། དེ་འདྲ་བོ་ཆགས་འགྲོ་གི་རེད་བ། འོ་དེ་བྱེད་དུས་ཚོད་ད་སངས་རྒྱས་བཅོམ་ལྡན་འདས་ཆོས་ནང་ལ་དངོས་གནས་དྲང་གནས་ཧ་ལས་ཡག་པོ་ཞིག་འདུག་བ། འོ་དེ་འདྲ་ཡིན་དུས་དུས་ཚོད་ཀྱི་ཨ་ནི་ཆོས་སྦྱང་སྟངས་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཆོས་ག་རེ་ཡིན་པ་ཅིག་སྒྲོམ་གཅིག་ཧ་གོ་བ་ཅིག་རེད་བ། དཔེར་ན་ང་ཚོ་ལམ་རིམ་འདི་ཚོ་ཡིན་ན་ས་བཅད་ཅིག་སྒྲོམ་ཡོད་རེད་བ་ཕ་གི། རེད་བ། སྐྱེས་བུ་ཆུང་ངུའི་སྐབས་ལ་ག་རེ་བསམ་བློ་བཏང་དགོས་རེད། འབྲིང་གི་སྐབས་ལ་ག་རེ་བསམ་བློ་བཏང་དགོས་རེད། ཆེན་པོའི་སྐབས་ལ་བསམ་བློ་ག་རེ་བཏང་དགོས་རེད། རེད་བ། ཆ་ཚང་ཡོད་རེད་བ། འོ་དུས་ཚོད་ཡོད་དུས་དེ་འདྲས་ཀྱི་དང་པོ་རོབ་ཙམ་ཅིག་དཔེར་ན་འདི་ནས་ཕར་ལྡི་ལི་ལ་འགྲོ་གི་ཡིན་ན་རོབ་ཙམ་ཅིག་ག་འདྲས་འགྲོ་དགོས་མིན་ཤེས་དགོས་རེད་བ། འདི་ནས་ཕར་སྦག་སྒྲོ་ར་འགྲོ་དགོས་རེད། དེ་ནས་གནམ་གྲུ་འགྲོ་གི་ཡིན་ན་ནི་སྦག་སྒྲོ་ར་ནས་གནམ་གྲུ་ཅིག་ལེན་ནས་ལྡི་ལི་འགྲོ་དགོས་རེད་ཟེར་རེད་བ། ཡང་མིན་ན་རི་ལི་འགྲོ་འདུག་ཟེར་ནས་ད་སི་ལི་གུ་རི་ནས་འགྲོ་གི་ཡིན་ན་ག་ནས་འགྲོ་གི་ཡིན་ན་དུས་ཚོད་ཧ་གོ་བ་བྱས་ནས་འགྲོ་དགོས་འདུག་བ། འོ་དེ་ནང་བཞིན་སངས་རྒྱས་ས་གི་བར་དུ་འགྲོ་ཡས་ལ་ལམ་ཁ་འདྲ་བོ་རོབ་ཙམ་ཅིག་རོཌ་མེབ་ཟེར་གི་འདུག་བ། རོབ་ཙམ་ཅིག་ཤེས་པ་བྱེད། དང་པོ་དེ་འདྲ་ཅིག་དགོས་རེད། ད་ཡིན་གཅིག་མིན་གཅིག་སངས་རྒྱས་ཀྱི་ལམ་འདི་ནི་ག་རེ་ཡོད་རེད་ཟེར་ཁྱེད་རང་ཅིག་དྲིས་སོང་ན། ང་ཤེས་ཀྱི་མེད་ཟེར་མ་ལབ་བྱས་ནས། སྙིང་བསྡུས་ཅིག་དང་པོ་དགེ་བའི་བཤེས་གཉེན་ཡག་པོ་ཅིག་བསྟེན་དགོས་རེད། ཨ་ནི་འདུག་ཟེར་ནས་བློ་ལྡོག་རྣམ་བཞི་དེ་ཚོ་སྐྱེས་ནས་འདུག་འདུག་དེ་ནས་བྱང་ཆུབ་སེམས་དང་དེ་ཅིག་ཆ་ཚང་ཅིག་ཡོད་རེད་བ། འདི་ཅིག་ཤེས། ད་འདི་རོབ་ཙམ་ཤེས་ཚར་བ་ཅིག་ལ་ཨ་ནི་མར་འགྲོ་དུས། དཔེར་ན་འདི་ནས་མར་འགྲོ་དུས་ད་བག་གྲོ་ར་འགྲོ་དགོས་རེད། ལྡི་ལི་འགྲོ་དགོས་རེད་ཟེར་དུས། རོབ་ཙམ་ཤེས་སོང་ཨ། ཡིན་ན་ད་བག་གྲོ་ར་ཟེར་དེ་ལ་ག་རེ་ཡོད་རེད་ཟེར་ལབ་དུས། ཡང་བག་གྲོ་རང་རང་ལ་བབས་ནས་དེ་བ་ཁྲོམ་དེ་བ་ག་བ་ཡིན་ན་སྐོར། ས་ཆ་དེ་ཚོ་སྐོར། དེ་ལྟད་མོ་ལྟ་ཡི་དེ་ཚོ་ད་ཆ་ཚང་ཅིག་བྱས་ན། ཨ་ནི་བག་གྲོ་ར་ཟེར་འདི་འདྲ་འདི་འདྲ་ཡོད་ཆ་ཚང་ཤེས་ཡ་རག་རེད་བ། དེ་མེད་པ་བྱས་ཀྱང་མིང་ཙམ་ཤེས་ན་ཕན་གྱི་མི་འདུག་བ། འོ་དེ་ནང་བཞིན་དེ་ནི་བྱང་ཆུབ་སེམས་ཟེར་ན་ག་རེ་ཞིབ་ཚགས་པོ་དང་། དགེ་བའི་བཤེས་གཉེན་བསྟེན་ཚུལ་ག་རེ་ཞིབ་ཚགས་པོ་དང་འདུག་བྱས། ཕོ་བཀྲམ་ན་བཀྲམ་ཡས་ཡོད་པ། ཚུར་བསྡུས་ན་བསྡུ་ཡས་ཡོད་པ་དེ་འདྲ་བྱེད་དགོས་རེད། དེ་ནི་ཁེ་ཡས་ཡོད་རེད། ད་ག་བ་འགྲོ་ན། རེད་བ། ཨ་ནི་སོ་སོ་དཔེ་ཆ་སྦྱང་དུས་ཁོ་གཅིག་དང་པོ་གཅིག་ལྟ། ལྟ་ནས་ཨ་ནི་དེ་རྗེས་ལ་དཔེ་ཆ་ཁ་བརྒྱབ་ནས་ད་ད་གིན་རྒན་ལགས་ག་རེ་གསུངས་སོང་། དཔེ་ཆ་ནང་ལ་ག་རེ་འདུག་ངས་ཤེས་ཀྱི་འདུག་མི་འདུག་ཏོག་ཙམ་ད་མིག་བཙུམ་ནས་ལྟ་དགོས་རེད། དེ་བསམ་བློ་བཏང་དགོས་རེད། ནག་འཐོམ་བྱེད་ཀྱི་རེད། གང་དྲན་གྱི་མ་རེད། ཡང་ཡང་བསྐྱར་གཅིག་ལྟ། ཨ་ནི་ཏོག་ཙམ་ཏོག་ཙམ་དྲན་མཁན་འདྲ་བོ་བྱེད་ཀྱི་རེད། ང་ད་ལྟ་དཔེ་ཆ་གཅིག་པུ་མ་རེད། ད་ཕྱི་རྒྱལ་གྱི་དེབ་དེ་ཚོ་ལྟ་དུས་ངས་དེ་འདྲ་བྱེད་ཀྱི་ཡོད། ཤེས་བསྡད་ཀྱི་མི་འདུག་བློ་ལ། བློ་ལ་བསྡད་ཀྱི་མི་འདུག་འདུག་བྱས་ནས་ཡང་བསྐྱར་གཅིག་ལྟ། ཡང་བསྐྱར་གཅིག་ལྟ། བསམ་བློ་གཅིག་བཏང་། དངོས་གནས་བྱས་ན་ནམ་རྒྱུན་ང་ཚོ་ངས་དེང་སང་དཔེ་ཆ་སྦྱང་སྟངས་གཅིག་དེ་འདྲ་བཤད་ཀྱི་ཡོད། Preview, review, ག་རེ་ཟེར། Preview, actual and review ཟེར་ལབ་དགོས། Preview ཟེར་དུས་སྔོན་ལ་དཔེ་ཆ་གཅིག་ཁྲིད་ཡས་རེད་འདུག་ན། དེ་རིང་དཔེར་ན་སེམས་བསྐྱེད་སྐོར་ལ་དཔེ་ཆ་ཁྲིད་ཡས་ཡིན་ན། ད་སེམས་བསྐྱེད་སྐོར་ལ་ཁྲིད་ཡས་ཡིན་པ་དེ་ཁྱོད་ཚོ་ཧ་གོ་རེད་བ། མ་ཁྲིད་གོང་ལ་གཅིག་ཀློག་དགོས་རེད། ཏོག་ཙམ་གོ་གི་འདུག་མི་འདུག་གཅིག་ལྟ་དགོས་རེད། ད་ལྟ་ཡོང་དུས་ཁ་ཤས་གོ་གི་བཟོ་འདྲ་པོ་ཅིག་ཡོད་དུས་ཡང་སྤྲོ་བ་སྐྱེ་གི་རེད། ད་ལྟ་ཁྲིད་རྒྱུ་རེད་དེ། ངས་ཏོག་ཙམ་ད་གོ་གི་འདུག་བ་བསམ་པ་རེད་ཅིག་དགའ་སྣང་སླེབས་ཀྱི་རེད་བ། ད་ངས་ཆ་ཤས་ཅིག་གོ་གི་མ་རེད་བ། ད་དེ་ག་རེ་ཡིན་ན་བསམ་དོགས་པ་ཅིག་སླེབས་ཀྱི་རེད་བ། དེ་ནས་དཔེ་ཆ་འཛིན་གྲྭ་ནང་བཞིན་རྒན་ལ་དྲིས་ན། ད་གིན་ངས་དོགས་པ་ཟ་དེ་ད་རྒན་གྱིས་གསུངས་སོང་། གསལ་པོ་ཞིག་ཆགས་སོང་། ད་དུང་ཤེས་ཀྱི་མི་འདུག་ན་ཡང་བསྐྱར་དྲི་བ་དྲིས། ཧ་གོ་བ་ངེས་ངེས་ཏག་ཏག་བཟོ་དགོས་རེད། དེ་རྗེས་ལ་ག་རེ་ཟེར་དགོས་རེད། ད་དང་པོ་དེ་འདྲས་ཀྱི་ཅིག་བྱས། དེ་རྗེས་ལ་ནི་དཔེ་ཆ་དངོས་སུ་ཁྲིད་ཡོང་དུས་ད་ཨེག་ཅུ་ཨལ་ཟེར། ད་དེ་ནས་ཁྲིད་ཚར་ནས་འཛིན་གྲྭ་གྲོལ་ཚར་རྗེས་ལ་ཡང་བསྐྱར་ཀློག་བསྐྱར་ཞིབ་ཅིག་བྱ་དགོས། སོ་སོ་རི་བིའུ་ཟེར་བསྐྱར་དུ་ཅིག་ལྟ་དགོས་རེད། དཔེ་ཆ་དེ་ཤེས་ཀྱི་འདུག་མི་འདུག་བྱས་ནས་ནི་འགྲོ་དགོས་རེད་མ་གཏོགས་ཀྱི། དེ་མིན་པ་གི་ཁོ་དང་པོ་གཅིག་ག་མ་ཀློག་བྱས་དགེ་བཤེས་རྒན་ལགས་རྩ་ལ་ཕྱིན་བྱས་རྒན་ལགས་ཀྱིས་དེ་དྲི་ཆོག་དེ་ལ་དྲི་བ་ཡང་མ་བཏང་། བསམ་བློ་མ་བཏང་། དེ་ནས་དཔེ་ཆ་ཕར་ཁ་བརྒྱབ་བཞག་ན་དེ་གཅིག་ཀྱང་ཤེས་ཀྱི་མ་རེད་བ། འོ་དེ་འདྲས་ལྟ་དགོས་རེད། ད་མདོར་བསྡུས་ན་ངས་སྐད་ཆ་མང་པོ་བཤད་ན་ཕན་ཐོགས་གང་ཡང་མི་འདུག་འོ་མདོར་བསྡུས་ན་ཁྱེད་རང་ཚོ་ད་འདུག་སེ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་འདི་བ་ལ་ཆོས་སྦྱང་ཡས་གོ་སྐབས་རག་པ་དེ་སྐལ་བ་བཟང་པོ་ཡིན་བསམ། སྐལ་བ་བཟང་པོ་ཡིན་བསམ་དགོས་རྒྱུ་མཚན་ད་གིན་ངས་གོང་དུ་བཤད་ཚར་རེད། ཁོ་སླར་ཡང་ཚིག་གཅིག་གཉིས་ཞུ་བ་ཡིན་ན། ཁོ་ང་ཚོ་འཛམ་བུ་གླིང་འདི་ན་སྐྱེ་བ་ལེན་ནས་ལོ་ག་ཚོད་བསྡད་ཀྱི་རེད། ཧ་ལས་ན་ཧ་ལས་ན་ལོ་100བསྡད་ཡོད། རེད་བ། དེ་རིང་ཅི་མ་གཏོགས་བསྡད་ཡོད་མ་རེད་བ། ད་དེ་བསྡད་པའི་རིང་དེ་ལ་ཁོ་རང་སྐྱིད་པ་གཞན་སྐྱིད་པ་ཆ་ཚང་བ་ཅིག་བཟོ་དགོས་ཀྱི་ཡོད་ན། དེ་བསམ་བློ་བསྒྱུར་བཅོས་བཏང་བའི་ཐོག་ནས་བཟོ་དགོས་རེད་མ་གཏོགས། ཕན་སེམས་སྐྱེས་པའི་ཐོག་ནས། སངས་རྒྱས་ཀྱིས་གསུངས་བཞག་པའི་ཕན་སེམས་དེ་ཚོ། སངས་རྒྱས་ཀྱིས་གསུངས་བཞག་པའི་བསླབ་བྱ་དེ་ཚོ་ད་དེང་སང་གི་ནུབ་ཕྱོགས་པའི་དེབ་དེ་འདྲའི་ནང་ལ་ཧ་ལམ་ཀློག་ཡས་ཡོད་མ་རེད་ད། ཚན་རིག་གི་དེབ་དེ་ཚོ་ནང་ལ་དེ་འདྲའི་སྐད་ཆ་གང་ཡང་བཤད་ཀྱི་མ་རེད། རེད་བ། དེ་ཐུན་མོང་མ་ཡིན་པ་ཅིག་རེད་འདུག་བ། བྱམས་པ་དང་སྙིང་རྗེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་མདོ་ནང་ལ་སྡོམ་བརྒྱབ་ནས། ཆོས་གཅིག་ལག་མཐིལ་དུ་མཆིས་ན་ཆོས་ཐམས་ཅད་ལག་མཐིལ་དུ་མཆིས་སོ། དེ་གང་ཞེ་ན་སྙིང་རྗེ་ཆེན་པོའོ་ཟེར་འདུག་བ། སྙིང་རྗེ་ཆེན་པོ་འདྲ་བ་གཅིག་སྐྱེས་པ་ཡིན་ན། ཨེ་ནི་ག་རེ་ཟེར་དགོས་རེད། ཐོག་མར་གལ་ཆེ་བ་ས་བོན་ལྟ་བུ། བར་དུ་གལ་ཆེ་བ་ཆུ་ལུད་ལྟ་བུ། ཐ་མར་གལ་ཆེ་བ་ཨེ་ནི་སྨིན་པ་ལྟ་བུ་ཟེར། ལོ་ཏོག་སྨིན་པ་ལྟ་བུ་ཟེར། ང་ཚོ་དབུ་མ་འཇུག་པའི་མགོ་དང་ནང་ཡོད་བ། རེད་བ། འོ་དེ་འདྲ་རེད། འོ་དེ་འདྲ་ཡིན་དུས་དུས་ཚོད་རིགས་འདི་ག་རེ་ཟེར་དགོས་རེད། བསམ་བློ་ཡག་པོ་ཅིག་བཏང་། སོ་སོ་མི་ཚེ་ནང་ལ་ཏོག་ཙམ་ཅིག་སྐད་ཆ་བཤད་དུས་ཡ་རབས་སྤྱོད་བཟང་ཡོད་དེ་གི། རེད་བ། ཨེ་ནི་ཅིག་མི་ལ་ཏོག་ཙམ་ཡིན་གཅིག་མིན་གཅིག་པེ་ཤ་སྤྲད་སྐད་ཆ་གང་ཡང་མ་རེད་ད། མི་ལ་སྐད་ཆ་ཅིག་དྲིས་ཅིག་འདི་ཁོ་ཚོས་མ་ཤེས་པ་བརྗོད་ན་འདི་ཤེས་ལམ་ཁ་རེ་ཅིག་བསྟན་དགོས་ན་ཡག་པོ་བྱས་ནས་བསྟན། རེད་བ། ཅིག་ཞི་ཞིང་དུལ་བ་ཅིག་འདུག་བསམ་པ་འདྲ་ཅིག་འདི་དགོས་རེད་ད། ཡིན་གཅིག་མིན་གཅིག་དཔེར་ན་ད་ལྟ་དགོན་པ་འདིའི་སྐོར་ལ་ངས་རྒྱས་ཤིང་རྒྱས་པ་གཅིག་ཀྱང་ཤེས་ཀྱི་ཡོད་མ་རེད། ད་ལྟའི་མ་སླེབས་གོང་ནས་ད་འདི་སླེབས་ནས་ཡག་པོ་ཞེ་པོ་བྱུང་སོང་། དེ་རིང་རྣམ་པ་ཚོ་མཇལ། ལྷག་པར་དུ་རིན་པོ་ཆེ་མཇལ། དེ་ནས་ད་ལྟ་འདི་མཁན་རིན་པོ་ཆེ་དང་ད་འདི་ཚང་མ་མཇལ་ཡོང་དུས་དེ་དབུ་ཁྲིད་ཚང་མ་ཡང་དག་པ་ཅིག་མཐོང་སོང་། ང་ནི་རིན་པོ་ཆེ་ནས་བྱས་ནས་མ་ཚང་མ་དངོས་གནས་ཚུལ་དང་ལྡན་པ་རྐྱང་རྐྱང་ཅིག་མཇལ་སོང་། དེ་འདྲ་ཡིན་དུས་ད་དེ་ཁྱེད་རང་ཚོ་དེ་འདྲའི་ཆ་ནས་བསམ་བློ་བཏང་བ་ཡིན་ན་སྐལ་བ་བཟང་པོ་རེད་བ། དགོན་པ་ལ་དགོན་པ་རེད། དགོན་པ་ཁ་ཤས་ནང་ལ་ཡང་འགོ་ཁྲིད་དེ་ཁྱད་མཚར་མཚར་དེ་ཡོང་གི་རེད། ད་མི་རེད་བ། དེ་བཞིན་དེ་ནས་འོག་ལ་ཡག་པོ་ཞེ་པོ་ཡོང་ཡས་ཁག་པོ་རེད་བ། རེད་བ། འོ་དེ་འདྲ་བྱེད་དུས་ད་ལྟ་ཁྱེད་རང་ཚོ་དེ་དགོན་པ་དེ་ཅིག་གནས་ཡ་ཡིན་པ་འདྲ་བོ་ཅིག་བྱེད། ཨ་ནི་དགེ་འདུན་པའི་གྲངས་ཀ་དེ་ཆེ་མ་དྲགས་ཆུང་མ་དྲགས་ཏག་ཏག་བཟོ་རོགས་ཅིག་སློབ་གཉེར་ཤུགས་ཅིག་རྒྱབ་ཀྱི་ཡིན་ན་ཡག་པོ་རྒྱབ་ཐུབ་ཡས་ཀྱི་བཟོ་ལྟ་ཅིག་མཐོང་སོང་། དེ་འདྲ་ཡིན་དུས་ད་ཁོ་ངས་ད་ལྟ་ཁ་རྒྱག་པ་བཤད་ནས་ཕན་ཐོགས་གང་ཡང་ཡོད་མ་རེད། རྣམ་པ་ཚོས་རྟག་པར་རེ་ཞིག་ཕྱག་ལས་གནང་གི་ཡོད་རེད། ཡག་པོ་འགྲོ་བསྡད་ཡོད་ཀྱི་རེད་དེ། ཡིན་ན་ཡག་ཐོག་ཡག་བརྩེགས་ཟེར་ཡས་དེ་རེད། ཁོ་ཡར་རྒྱས་འགྲོ་ཡས་ལ་ཐབས་མེད་པ་ཡིན་ཙང་ད་དུང་ཤུགས་བརྒྱབ་ནས་དངོས་གནས་རང་ནས་ཡག་པོ་ཅིག་འདུག་ཨ་ཟེར་ཡས་ཅིག་བཟོ་དགོས་རེད་ད། དགོན་པ་དེ་སྐྱེས་བུ་དམ་པ་མང་པོ་གིས་ད་མཛད་པ་འཕྲིན་ལས་བསྐྱངས་ས་གི་དགོན་པ་ཅིག་ཆགས་བསྡད་ཡོད་དུས། དེ་ཅིག་སྔོན་བྱུང་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་གསུངས་པ་རེད་བ། འོ་དེ་བྱེད་དུས་དེ་ནི་དགོན་པ་དེ་གི་བླ་བརྒྱུད་བླ་མ་སྐྱེས་བུ་དམ་པ་སྔོན་མ་དགུང་ལོ་ཕེབས་མཁན་དེ་ཚོ་གི་ ཅིག་ཕྱག་བཞེས་འདྲ་བོ་ག་རེ་བྱས་ཤག་སྨོན་ལམ་འདྲ་བོ་ག་རེ་ཅིག་བཏབ་ཤག་ལག་ལེན་འདྲ་བོ་ཅིག་ག་རེ་གནང་ཤག་ཕྱག་དཔེ་ག་རེ་བརྩམས་ཤག་དེ་ཚོ་ཚང་མ་རྒྱུས་ཡོད་པ་བྱས་ནས་ཨ་ནི་བསྟན་པ་འཛིན་ཐུབ་ཡས་དེ་དཔེ་གལ་ཆེན་པོ་རེད། རེད་བ། མ་རེད་པས། འོ་དེ་འདྲས་ཅིག་ཞུ་ཡིན་ན་ང་བཞག་གི་ཡིན། སྐད་ཆ་མང་དྲགས་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ།